གྱི་རྗེས་སུ་འབངས། ཐམས་ཅད་འཛོམས་པའི་བྱང་ཆུབ་ཕྱིར་བསྔོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་འབར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཆོས་རྔ་ཆེན་པོ་སྒྲ་ཡིས་སེམས་ཅན་སྡུག་བསྔལ་མཐར་གྱིས། བསྐལ་པ་བྱེ་བ་བསམ་ཡས་མཆོད་རྟེན་མཛེས་ཤིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོ་སྒྲ་ཡིས་སེམས་ཅན་སྡུག་བསྔལ་མཐར་གྱིས། བསྐལ་པ་བྱེ་བ་བསམ་ཡས་མཆོད་རྟེན་མཛེས་ཤིང་གྱུར་ཅིག། ཆོས་རྔ་ཆེན་པོ་སྒྲ་ཡིས་སེམས་ཅན་སྡུག་བསྔལ་མཐར་གྱིས་ཤོག། བསྐལ་པ་བྱེ་བ་བསམ་ཡས་མཆོད་རྟེན་མཛེས་ཤིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོ་སྒྲ་ཡིས་སེམས་ཅན་སྡུག་བསྔལ་མཐར་གྱིས་ཤོག། བསྐལ་པ་བྱེ་བ་བསམ་ཡས་མཛེས་ཤིང་བཞུགས་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན། རྣམ་དཀར་ཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ། འགྲོ་བའི་མེ་ལྕེ་རྟག་ཏུ་གནས་གྱུར་ཅིག། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཤོག་གྲངས་དང་པོ་འདི་ནང་ལ་གཟིགས་རོགས་གནང་། ན་མོ་ཏསса བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་ཡ་སམ་བུདྡྷ་ས། ན་མོ་ཏསса བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་ཡ་སམ་བུདྡྷ་ས། ན་མོ་ཏསса བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་ཡ་སམ་བུདྡྷ་ས། བུདྡྷං་སར་ཎං་གཆྱཱ་མི། དྷརྨං་སར་ཎං་གཆྱཱ་མི། སངྒྷං་སར་ཎං་གཆྱཱ་མི། བུདྡྷං་སར་ཎං་གཆྱཱ་མི། དྷརྨං་སར་ཎං་གཆྱཱ་མི། སངྒྷං་སར་ཎං་གཆྱཱ་མི། བུདྡྷං་སར་ཎං་གཆྱཱ་མི། དྷརྨං་སར་ཎං་ག་ ཆ་མེད། སངྒ་མ་ཤར་ཎམ་ག་ཆ་མི། དངོས་པོ་དངོས་པོ་མ་མཆིས་པའི། བདག་གི་ལོངས་སྤྱོད་ལྷུན་གྲུབ། དངོས་པོ་ཐམས་ཅད་སྦྱིན་པའི་ཕ་རོལ་ཕྱིན་རྫོགས་ཤོག། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། རྣམ་པར་ཐར་པའི་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་དང་། མངོན་སུམ་བགྱིས་པ་ཡི། ཤེས་རབ་ཕ་རོལ་ཕྱིན་རྫོགས། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་ཡོངས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་ཉིད་ཀུན་ཐུབ་པའི་ངང་དུ་གྱུར་པ་ལ་ལ། མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་བགྱིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པ། རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས། མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི། བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན། ཆོས་ཉིད་ཁྱེད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་ཁྱེད་ལ་ཕྱག་འཚལ་ལོ། འདི་འདྲའི་ཁྱེད་འདྲ་སྲིད་པ་གསུམ་མ་མཆིས། ཁྱེད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོའི་ཞིང་། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བ། ངན་སོང་ལས་སྒྲོལ་ཞིང་། གཅིག་ཏུ་དོན་དམ་མཆོག་གྱུར་ཞིང་གྱུར་མཆོག་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ། ཡོན་ཏན་ལྡན་དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ། སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡི། སྐར་མ་རབ་རིབ་མར་མེ་དང་། མགྲོན་མེ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་དང་། དེ་བཞིན་ཆོས་རྣམས་འདི་ལྟར་བདག་བསོད་ནམས་འདི་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་སྒྲ་ཐོས་ཏེ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཤོག་གྲངས་12པ་ནང་ལ་གཟིགས་རོགས་གནང་། པཎྜི་ཏ་17གྱི་གསོལ་འདེབས། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། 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 མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། བླ་མ་སངས་རྒྱས་འགྲུབ་གྱུར་ནས། འགྲོ་བ་ཅིས་ཀྱང་འགྲོ་ལ་ཕན་ཕྱིར་ཐུགས་རྗེས་རབ་སྒྲོལ། སྤངས་རྟོགས་རྒྱལ་བ་ཆོས་ཉིད་ལྷ་ཡི། རྟེན་འབྱུང་དམ་གྱིས་འགྲོ་རྣམས་འདྲེན། ཐུབ་པ་སྨྲ་བའི་ཉི་མ་གུས་ཕྱག། རྒྱལ་ཡུམ་དགོངས་འདུས་མཐའ་བྲལ་དེ་ཉིད། རྟེན་འབྱུང་རིགས་ཚུལ་ཟབ་མོའི་ཟེར། རྒྱལ་བའི་ལུང་བཞིན་ཐེག་མཆོག་དབུ་མའི། རྗེ་བཙུན་ཀླུ་སྒྲུབ་ཞབས་ལ་ཕྱག་འཚལ། དེ་སྲས་ཐུ་བོ་ཁྱེད་ཀྱི་ཕྱིར། གཞན་དང་གྲུབ་མཐའ་རྒྱ་མཚོའི་ཕ་མཐར། གཞུང་འཛིན་ཀུན་གྱི་གཙུག་ནོར། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག། མིག་རྒྱང་ཙམ་གྱིས་ཟབ་མོའི། གསལ་མཛད་གྲུབ་པ་ཆོས་ཀྱི་སར་གཤེགས། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ། བདེན་པའི་དངོས་པོ་བརྒྱད་སུ་དག་གོ། མཚན་མ་དོན་རྣམས་ཕྱི་དོན་ཤེས་པ། གྲུབ་སྟེ་གསོལ་འདེབས་ཡོངས་རྫོགས། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ། རྟེན་འབྲེལ་གྱི་ནི་འདས་པ་ཙམ་ཉིད། ཐ་སྙད་གསལ་བའི་སྣང་སྟོང་དབུ། ཟབ་རྒྱས་སྡོམ་གྱི་མདོ་སྔགས་ཡོངས་རྫོགས། རྒྱལ་སྲས་ཟླ་བ་གྲགས་པར་གསོལ་བ། སྙིང་རྗེ་ཆེན་པོའི་ཟབ་དང་རྒྱ་ཆེ་རིགས་ཚུལ་རྣམ་མང་། གདུལ་བྱའི་ཚོགས་ལ་སྟོན་གྱི། ཞི་བ་ལྷ་ལ་གསོལ་བ། འཕགས་པའི་དགོངས་གཞི་གཉིས་སྟོང་དབུ་མའི། གསོལ་འདེབས་དབུས་སུ་རིགས་ཚུལ་འབྱེད་ཀྱི། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད། མཁན་ཆེན་ཞི་བ་འཚོ་ལ་གསོལ་བ། དབུ་མའི་མཐའ་དང་བཞི་ལ། སྒོམ་རིམ་མདོ་རྒྱུད་ཤིན་ཏུ་ལེགས་བཀྲོལ། དྲི་མེད་གསལ་མཛད་པདྨའི་ངང་ཚུལ་ཞབས་ལ་གསོལ་བ། ཀྱི་གསུང་ཐེག་ཆེན་འདི་ནི། ལེགས་པར་སྤེལ་གྱི་རྒྱ་ཆེན་ལུང་བསྟན། ཤིང་རྟ་རྗེ་བཙུན་ཐོགས་མེད་ཞབས་ལ་གསོལ་བ། སྡེ་བདུན་དངོས་བསྟན་སོ་སོའི། ཆེ་མཐོ་རྣམ་རིག་གྲུབ་མཐའ་གསལ་མཛད། ཀུན་གྱི་ཉེ་བར་གྲགས་པའི་རྒྱལ་བའི། སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ། དོན་དུ་རིག་པ། བསྟན་ཕྱིར་ཚད་མེད་900 ལེགས་བྱས། རྣམ་དཔྱོད་བློ་དམན་རྗེ་བཙུན་ཚད་མ། ཆོས་ཀྱི་གླང་པོའི་ཞབས་ལ་གསོལ་བ། གནས་ཀུན་ལེགས་འོངས། སྟོང་གསུམ་རྩ་བརྒྱད་དགའ་བདེ་ལེགས་ལམ། ངེས་སྟེར་རྨད་བྱུང་ཆོས་ཚུལ་ཐམས་ཅད། གྲགས་པའི་ཞབས་ལ་གསོལ་བ། སྐུ་མཆེད་ལེགས་འོངས་ཤེར་ཕྱིན། ཡོད་མེད་མཐའ་བྲལ་དབུ་མའི་སྲོལ་ཤིང་། རྒྱན་གྱི་གཞུང་དོན་སྣང་བའི་སྒྲོན་མེ། འཕགས་པ་གྲོལ་སྡེའི་ཞབས་ལ་གསོལ་བ། ལུང་བསྟན་མདོ་མེད་པ། མན་ངག་ཇི་བཞིན། ཤེར་ཕྱིན་གཞུང་མཆོག་གསལ་མཛད། སློབ་དཔོན་སེང་གེ་བཟང་པོར་གསོལ་བ། འདུལ་བ་འབུམ་སྡེ་དགོངས་འགྲེལ་ལེགས་སྟོན། ཐམས་ཅད་ཡོད་མེད་ལུགས་བཞིན་གསོལ། མ་ནོར་ལམ་སྟོན་གཏན་གྱི་ཆོས་གཞིར། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ། མཛོད་ལ་འོད་དུ་ཆེ། དོན་མེད་དྲིན་དུ་སྤེལ་བའི། རྣ་བའི་སྒྲོན་མེ་འབར། བག་ཆགས་འོད་ཀྱི་ཞབས་ལ་གསོལ་བ་འདེབས། བདེ་ཆེན་ཐོབ་ཕྱིར་དཀའ་སྤྱད་མ་ལུས། སྐྱེས་བུ་གསུམ་གྱི་ལམ་དུ་འདོམས་མཛད། གངས་ལྗོངས་ཐུབ་བསྟན་སྤེལ་བའི་དྲིན་ཅན། ཇོ་བོ་ཨ་ཏི་ཤ་ལ་གསོལ་བ། དེ་ལྟར་འཛམ་གླིང་རྒྱན་གྱུར་རྒྱལ་བའི། ལེགས་བཤད་འབྱུང་གནས་མཆོག་རྣམས། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས། གཞི་ཡི་གནས་ཚུལ་འདི་ཉིད་སྟོན་ཞིང་། བ་འཇུག་ལྡོག་ཇི་བཞིན། ཚད་མས་དྲངས་པའི་སྐྱབས་གསུམ་འདེབས་པ། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས། ཉེར་ཞི་ཐར་པ་དོན་གཉེར། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད། མཆོག་དེ་ཐོབ་པའི་སྙིང་རྗེ་རྩ་བ། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས། གཞན་གྱི་དོན་རྣམས་ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན། ངེས་པ་བདེ་ལ་ངེས་པར་བྱིན་གྱིས། སྐྱེ་ཞིང་སྐྱེ་བར་བསླབ་གསུམ་ལྡན་པའི། ལེགས་ཐོབ་བཤད་དང་སྒྲུབ་པའི་ལུང་རྟོགས། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས། སྦྱོར་བ་བྱ་བ་བྱེད་པར། འདི་དུས་ཀུན་ཏུ་ཐོས་བསམ་བཤད་སྒྲུབ། བྱ་བའི་དུས་དང་ལོག་འཚོ་ཡོངས་སྤངས། དམ་པའི་མཁས་གྲུབ་རབ་ཏུ་འཕེལ་བ། ས་ཆེན་རྟག་ཏུ་མཛེས་གྱུར། དེ་དུས་མདོ་སྔགས་ཡོངས་རྫོགས་ས་ལམ། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བ། མྱུར་བ་མྱུར་དུ་ཐོབ་འགྱུར། འགྲོ་བའི་དོན་བྱེད་ཤོག། ཤོག་གྲངས་146ནང་ལ་གཟིགས་རོགས་གནང་། བྱམས་ཆོས་འདྲེན་པ་མཉམ་མེད། ཤོག་གྲངས་146། རྒྱལ་བའི་ཡབ་རྗེ་འཇམ་པའི་དབྱངས་ཀྱི་ལུང་ཚེ་གསུང་ཚོགས་མགོན་པོ་བྱིན་རླབས་ཐུགས་རྗེ་དྲིན་དྲན་ནས་འདི་ཕྱིར་འདུལ་མཛད་འཛིན་པར་མཛོད། ཡབ་རྗེ་ཡབ་རྗེ་འཇམ་པའི་དབྱངས་ཀྱི་རྒྱལ་བ་ནི། རིན་པོ་ཆེ་འབྲལ་མེད་ཉེ་བརྒྱུད་པདྨོར་བཞུགས། དཔག་མེད་འདུལ། ཆོས་འབའ་ཞིག་རང་ལུས་ལ་དགོས། ངོ་བོ་ཉིད་རོ་བརྒྱ་བདུད་རྩི་གསེར་འདྲ་ཡང་། འདོད་དགུར་སྤྱོད་པའི་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་སོགས། དངོས་བཤམས་ཡིད་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ། འཛིན་པར་ཞུ། འདུག་པ་བཞིན་དུ་ལོངས་སྤྱོད་པ། ལ་བ་ཡ་སོ་ཡ་ཡ་ཕ་ཡ་ནོ་ཡ་དུ་ཡ་གི་ཐུ་ཡ་རྒྱུ་ཡ་ཡ་ལེ་ཡ་པ་ར་ཡ་ཡ་ཏང་ཡ་བི་ཀྱ་པ་ཡ་ནི་ཡ་ཡ་ཤི་ཡ་ཡ་ཉི་ཡ་ཡ་ཁེ་ཡ་ཡ་མ་དུ་ཡ་ཡ་དི་ཡ་ཡ་རི་ཡ་ཡ་བོ་ཡ་ཡ་ཆེ་ཡ་ཡ་ཏ་ཡ་ཡ་ཏ་མ་ཡ་ཆོས་གསུང་ཡ་ཅེ་ཡ་དེ་ཡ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 ་ཙོ་བ་བི་ཉེ་ཡ་བ་ཡ་ཡ་ས་མེ་ཡ་ཁྲུ་ཡ་དུ་གོ་ཡ་སུ་མ་ཡ་ཡ་ར་བ་ཡ་ཀུ་ཏེ་ཡ་བེ་ཡ་ཇི་ཡ་ཡ་ཏ་ཡ་ཡ་ན་མ་ཡ་ནི་དུ་ཡ་ཚོ་ཡ་སོ་ཡ་ཀྱ་པ་ཡ་ཏོ་ཡ་ཉེ་ཡ་འདུ་ཡ་ཤུ་ཡ་རྒྱུ་ཡ་ཡ་ལ་ཡ་ཚ་ཡ་མེ་ཡ་ཉེ་ཡ་གི་ཡ་ཨོ་ཡ་བི་ལེ་ཡ་པ་ར་ཡ་ཏེ་ཡ་ཡ་ཏེ་ཡ་ཡ་སེམས་པ་ར་ཡ་ཡ་ཚེ་ལེ། ལ་བ་སུ་བའི་ཕ་ནོ་ཡི་དུ་ཡོན་གྱི་གི་ཐུགས་རྒྱུད་ལ་ཡ་པ་ར་ཏ་ཡ་པ་ར་ཀྱ་མ་ནི་བ་ཁྱེ་ཡ་མ་ར་བདུད་སྡེ་རིན་པོ་ཆེ་བའི་ཞི་བའི་ཡ་རྒྱལ་ལ་ཡ་ཏ་བ་དུ་བ་རྒྱལ་བའི་ཡ་དྲུང་དུ་བ་གུ་སུང་བའི་ར་བ་གུ་ཡ་ཀུན་བུ་མོ་བྱམས་བརྩེ་ཡ་གླིང་ཆོས་གཙོ་བོ་ནི་ཆ་ཆེ་ཡ་གསོལ་བ་ར་བརྩེ་ཡ་ཅེ་ཡ་དུ་བ་དེ་བས་ཉི་བའི་དེ་ཡ་ག་ཉ་ལུས་ཅན་ཡོངས་ལ་བ་ཕན་བདེ་ཡ་མ་ལུས་པ་ཡ་གང་ལ་ཡ་བྱུང་བའི་ཤི་གོ་རྒྱལ་དེ་ཅེ་ཡ་དང་དེ་ཡ་ཡང་ཉི་ག་ཡབ་ཅེ་རྒྱལ་བ་ཉི་བ་ཁ་མ་སུང་བ་ཆུ་གི་རྒྱལ་པོ། ཙོང་ཁ་པ་ཡ་བ་སེ་ཡ་ན་མ་རྒྱལ་བའི་ད་དེ་རེ་རྨད་དུ་བྱུང་བ་བརྩེ་བའི་གདུང་བ་ཟུང་འབྲེལ་རྒྱལ་བའི་བསྟན་པ་ཚང་ལ་མ་ནོར་བ་ས་ཆེན་ཞེས་ལྟ་བུའི་བསྟན་པ་དེ་ཉིད་མཆོག་ཏུ་གནས་སྐབས་ཀུན་ཏུ་དར་ཞིང་ཡང་རྒྱས་ལ་ཡུན་རིང་དུ་གནས་པ་ལྟ་བུ་བསྟན་པ་དེ་ཚེ་གོང་རྒྱལ་གཙོ་བོ་ནོར་བ་ཀུན་ཚང་བླ་མེད་རྣམ་གྲོལ་གྱི་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཡང་གཅིག་གི་གཟིགས་པ་ཆེན་པོ་མཆོག་བ་ལྟ་བུ་ནོར་བུ་གཙོ་བོ་དེ་དེ་ཚེ་ཡང་རྒྱལ་བ་ཀུན་ཡང་གཟིགས་ཀྱི་དཔེ་ཆ་ཡང་ཐ་མ་བཅུ་པའི་མཁྱེན་པའི་ཡང་རྩེ་མཆོག་སྤྲུལ་རིན་པོ་ཆེ་བའི་མཆོག་བ་ལྟ་བུ། བྱང་ཁུལ་རྒྱལ་བའི་ར་དུང་བ་གཙོ་བོ་དགའ་ལྡན་ཁྲི་ཡ་རིན་པོ་ཆེ་བའི་མཚུངས་མེད་ཤ་ཆང་གི་ཆུ་བོའི་སྤྱི་བོའི་རྣམ་པ་གཉིས་ཡ་གཡོ་བསྟན་འགྲོ་བ་དར་རྒྱས་ཡ་སྐྱོང་བ་ཤེས་ཡ་བརྩེ་བའི་སྐྱེས་མཆོག་རྣམ་པ་རྒྱལ་བའི་སྐུ་ཚེ་ཚེ་རིང་གང་ཉག་ལུས་ཅན་ཡོངས་ལ་ཁྱབ་པ་ལྟ་བུ་གདན་ས་ཆེན་པོ་ཤེས་ཡ་ལྟ་བུ་གསང་ཆེན་ཡ་རྒྱུ་ར་རྣམ་པ་གཉིས་པའི་རྒྱལ་བའི་མཚོན་ཕྱོགས་བཅུ་བའི་དགེ་འདུན་གྱི་སྡེ་ཡ་རྣམ་པ་བསླབ་པ་གསུམ་པ་ཉམས་པ་ཞི་བའི་དབྱར་མཚོ་དང་རྒྱས་པ་སོགས་ཀྱི་མཐུས་འཇིག་རྟེན་རྒྱལ་ཁམས་སུ་བ་ནི་ཡ་གཙོ་བོ་མོ་རྒྱལ་གཙོ་བོ་མི་འདོད་པའི་ཉི་ཚེ་མཐའ་དག་ཞེས་ཤེས་ཡ་རང་རེ་ཡོད་དུ་དོན་དེ་འདྲ་ཉིད་དུ་ཐོབ་པ་དེ་བས་ཤེས་བྱ་ཀུན་པོ་ཅི་ཡང་དུ་བ་རང་དབང་དེ་གའི་དཔེ་ཡོན་ལ་ཅི་དགར་བརྗོད་ཐུབ་པར་དང་འཇིག་རྟེན་ཕྱི་མའི་ང་ལང་དུ་འགྱུར་བ་པར་འབྲེལ་དུ་སེམས་མེད་ཅེས་པའི་ཚེ་ཡ་ལེ་ཡ་དེ་ཚེ་ཡོང་གི་ཕྱི་ས་སྡིག་ཏོ་བྱང་ཞིང་ཅི་ཅི་དག་སྟེ་རྣམ་མཁྱེན་ཡ་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པ་ལྟ་བུ་རྒྱུ་སྦྱོར་བ་ཚེ་ཡ་དང་ལྡན་པར་སྐྱབས་རྗེ་ཡ་ཨ་ཀྱ་རིན་པོ་ཆེ་བའི་མཆོག་བ་ལྟ་བུ་མི་ཉག་རིན་པོ་ཆེ་བའི་མཆོག་གི་དབུས་ཆོས་མཆོག་གི་མཚུངས་མེད་སྙན་འགྲེལ་དུ་བཅས་པའི་ཡོངས་ཀྱི་ གནས་སྐབས་བར་ཆད་ཡོད་རེ་ཞི་ནས་ཆོས་སྦྱོར་བསམ་པ་འདོད་ཚ་དག་ལས། ཡིད་བསམ་པ་དང་བ་སྒྲུབ་པ་སོགས་ལས་གཙོ་བོ་གོ་བ་རྒྱ་ཆེ་བསྡུ་བ་དམིགས་བསལ་བཅས་རྒྱལ་བའི་སྤྱན་སྔར་ཆོས་ཁྲིམས་འབུལ་བཤམས་དང་འབྲེལ་ཞིང་བཅུ་འདུས་པ་རྒྱ་མཚོ། བསྙེན་བཀུར་ཉིན་འཁྱོངས་གསོལ་ཚིགས་གཟབ་རྒྱས་དང་དགེ་འདུན་ཕྱག་ཐོབ་པ་ཀུན་གྱི་སྒོ་བཅུ་རེ་བཅས་པའི་ཐེག་སྤྲོ་བ་གསུམ་བགྱིས་པའི་སྨོན་ལམ་ཞུ་བ་ལགས་ན། སྐུ་གཟུགས་རིན་བྲལ་སྣང་བ་དེ་དེ་བཞིན་དུ་འགྲུབ་པའི་སྐྱེ་བ་བཅུ་ནང་ར་ཡང་དུ་མའི་རྩ་བའི་གསོལ་བ་མཁྱེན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 ། བསླབ་པ་གསུམ་པ་སྤང་ནོར་བ་བདུན་གྱི་ཐུགས་རྒྱུད་ལེགས་པར་གཏམས་པ་ཀྱང་གནས་པའི་ཁྱེད་མར་བདུད་སྡེ་རིན་པོ་ཆེ་བའི་ཞབས་པད་ཀྱི་ལེ་ཡང་རྒྱལ། ཞབས་པད་ཀྱི་ལེ་ཡང་དག་པ་གདུང་བ་བསྐྱེད་པའི་དྲུང་དུ། སྒོ་སྲུང་བ་ར་བ་ཀོས་ཀེ་ནེ་ཏྲི་ཀ་ར་འབྲས་སྤུངས་སྒོ་མང་སྒྲོལ་མའི་བྱམས་བརྩེའི་གླིང་ཆོས་གཙོ་བོ་གནས་པ་ཕྱག་ཆེན་གསོལ་བར་མཛད་ཅེས་དུ་བ་དེ་ཉིད་དེ་ཡང་གང་ཉིད་ལུས་ཅན་ཡོངས་ལ་བ་ཕན་བདེ་མ་ལུས་པ་གང་ལས་བཅོལ་བའི་ཞུ་སྒོ་རྒྱལ་བསྟན་ཡང་ཅི་ཡང་དང་དེ་ཡང་སྙིང་ཡབ་ཆེན་རྒྱལ་བ་གཉིས་པ་གང་སུ་ཆོས་སྐུ་སྐྱེས་བུ་ཙོང་ཁ་པ་ཡབ་བསིལ་བའི་རྣམ་རྒྱལ་དུ་དུ་བྱུང་བར་བརྩེ་བའི་གདུང་བ་ཟུང་འབྲེལ་རྒྱལ་བའི་བསྟན་པ། ཚང་ལ་མ་ནོར་བ་གསལ་ཞིང་ཞེས་འདོད་པའི་བསྟན་པ་འདི་ཉིད་ཆོས་དུ་གནས་སྐབས་ཀུན་ཏུ་བ་མཐར་ཞིང་རྒྱ་ལ་ཡུན་རིང་དུ་བ་གནས་པ་ལྟ་བུ་བསྟན་པ་འདི་ཚེ་ཀུན་གྱི་གཙུག་ནོར་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་ཀྱི་གཟིགས་པ་ཆེན་པོ་མཆོག་བ་དང་བ་ནུ་བ་རྫོགས་པ་དེ་དེ་ཚེ་གི་ཀུན་གསལ་བའི་སྤུན་མཆེད་ཐམས་ཅད་ཀྱི་མེ་ཡོངས་སུ་མཆོག་སྤྲུལ་རིན་པོ་ཆེ་བའི་མཆོག་བ་དང་བྱང་ངོས་རྒྱལ་བའི་གདུང་ས་གངས་ཏི་ཁྲི་རིན་པོ་ཆེ་བའི་མཚུངས་མེད་ཤར་བྱང་གི་ཆོས་བའི་སྤྱི་བའི་རྣམ་གཉིས་དབུས་སྟོད་ནོར་དང་ཡིད་སྐྱོང་བ་བརྩེ་བའི་སྐྱེས་མཆོག་སྣང་བ་རྒྱལ་བའི་རྩེ་གྲས་མཁའ་མཉམ་མ་ལུས་ཅན་ཡོངས་ལ་ཁྱབ་པ་ལྟ་བུ་གདན་ས་ཆེན་པོ་ཞི་བའི་ལྟ་བུ་ས་ཆེན་རྒྱུད་གྲྭ་སྣང་བ་ཉི་བའི་རྒྱལ་བའི་མཚོན་ཆོས་ཕྱོགས་ཀྱི་འདུས་ཀ་བསྟན་སྣང་བ་བསླབ་པ་གསུམ་པ་ཉེར་གཅིག་ཡ་གཙུག་དང་རྒྱལ་བ་གསུམ་པ་ཐུབ་པའི་འཇིག་རྟེན་རྒྱལ་ཁམས་མ་གསུམ་པ་ནེ་ཙོ་བ་མོ་རྒྱ་མཚོ་བ་མི་མཚུངས་པའི་ཉེར་ཚེ་ད་ལྟ་ཤེས་ཡ་ནི་ཨ་རང་རེ་ཡ་དུ་དུ་དེ་འདྲ་ཉིད་དུ་ཐོག་ཏུ་ཤེས་བྱ་ཀུན་པོ་ཅི་ཡ་དུ་བ་རང་དབང་དེ་གའི་དཔལ་ཡོན་ལ་ཅི་དགར་སྤྱོད་ཐུབ་པ་དང་འཇིག་རྟེན་ཡང་དེ་ན་ཕྱི་མའི་ངང་ལམ་དུ་གྱུར་པ་དེ་དུ་སེམས་ཅན་ཚེ་ལས་ཡ་དེ་ཚེ་ཡོང་གི་ཕྱི་ས་དེ་དུ་བྱང་ཞིང་ཡ་ཅི་ཅི་ད་དེ་ཡ་རྣམ་རྒྱལ་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པ་དང་རྒྱུ་སྦྱོར་བ་ཚེ་དང་ལྡན་པར་འབྲས་སྤུངས་སྒོ་མང་སྒྲོལ་མའི་བྱམས་བརྩེའི་གླིང་དབུ་བླ་དབུ་ཐོག་རིན་པོ་དབུ་ཐོག་བསྟན་འཛིན་དམ་ཆོས་རིན་པོ་ཆེ་བའི་དགེ་བཤེས་ཐུབ་བསྟན་གསོལ་བར་དགེ་བཤེས་བསྟན་འཛིན་དངོས་གྲུབ་དགེ་བཤེས་ངག་དབང་བྱམས་མོས་གསུང་བ་སྙན་འགྲེལ་བའི་དུས་ཚོད་རྣམ་པ་རྒྱལ་བའི་གནས་སྐབས་བར་ཆད་ཡོད་རེ་ཞི་ནས་ཆོས་སྦྱོར་བསམ་པ་འདུས་པ་ལས་ཚོགས་ཐག་དང་ཡིད་བཟང་དུ་གྲུབ་པ་སོགས་ལས་ཚོགས་སྒོ་རྒྱ་ཆེ་ཡ་དུ་བ་མིག་གི་སེར་ཆེན་རྒྱལ་བའི་སྤྱན་སྔར་ཆོས་ཁྲིམས་འབུལ་བའི་ཤ་མ་འདབ་པ་འདྲ་བའི་ཞིང་མཆོག་འདུས་པར་རྒྱ་མཚོར། ཞིང་མཆོག་འདུས་པར་རྒྱ་མཚོར་མང་ཐོས་སྐོར་500་ཐམ་པ་ལྟ་བུ་འབྲས་ཐུ་བོ་ལྔ་པ་ད་ལི་ཐུ་བོ་ལྔ་བཅས་ཀྱི་དེ་ཀུན་སྤྲོ་བ་གསུམ་པ་རྒྱལ་བའི་སྨོན་ལམ་ཞུ་བ་ལགས་ན་ཀུན་རྫོབ་རིན་བྲལ་སྣང་བ་དེ་དེ་བཞིན་དུ་གྲུབ་པའི་སྐྱེ་བ་བཅུ་ནང་ར་ཡང་དུ་མེད་བརྩེ་བའི་བརྩེ་བ་མཁྱེན་ངེས་མཁྱེན། སྒོ་སྲུང་བ་ར་བ་ཀོ་ཡོ་ཕུ་བ་པོ་རོ་སྒྲོལ་མ་ར་ནི་ང་ཆ་ཆེ་གསོལ་བར་མཛད་ཅེས་དུ་བདེ་བའི་ཉིད། མཛད་ཅེས་དུ་བདེ་ཉིད། འཇིག་རྟེན་ཡང་དེ་ནི་ཕྱི་མའི་ངང་ལམ་དུ་གྱུར་པར་འབྲེལ་དུ་སེམས་མེད་བྱེད་པའི་ཚེ་ལས་ཚེ་ཚེ་ཡོང་གི་ཕྱི་ས་དེའི་གདུང་བ་བྱང་ཞིང་ཅི་ཅི་ད་དེ་ག་ན་ཅི་ཅི་བའི་གོ་འཕང་བདེ་བླག་ཏུ་ཐོབ་པ་ཐོབ་པ་རྒྱུ་སྦྱོར་བ་ཚེ་དང་ལྡན་པ་ཕུར་བུ་སྒྲོལ་མ། ཨ་མ་པདྨ་ལྷ་སྒྲོན། པ་ལ་བ་ང་བ་བློ་བ་བཟང་བ་ཉི་མ་བཟང་མོ་བསྟན་འཛིན་སྐལ་བཟང་སོགས་འབྲེལ་དུ་ལྟོས་ཆེ་བའི་རྣམ་པ་རྒྱལ་བའི་གནས་སྐབས་བ་བར་ཆད་ཡོད་རེ་ཞི་ནས་ཆོས་སྦྱོར་བ་བསམ་པ་འདུ་བ་ལས་ཚོགས་ཐག་ཐག་ཡིད་བཟང་དུ་གྲུབ་པ་སོགས་ལས་ཚོགས་སྒོ་རྒྱ་ཆེ་ཡ་དུ་བ་མིག་གི་སེར་ཆེན་རྒྱལ་བའི་སྤྱན་སྔར་ཆོས་ཁྲིམས་འབུལ་བཤམས་དང་འབྲེལ་བའི་ཞིང་མཆོག་འདུས་པར་རྒྱ་མཚོ། ཞོགས་ཚོགས་གསོལ་ཇ་བཞེས་པར་བཅས་དེ་ཀུན་སྤྲོ་བ་གསུམ་པ་རྒྱལ་བའི་སྨོན་ལམ་ཞུ་བ་ལགས་ན་ཀུན་རྫོབ་རིན་བྲལ་སྣང་བ་དེ་དེ་བཞིན་དུ་གྲུབ་པའི་སྐྱེ་བ་བཅུ་ནང་ར་ཡང་དུ་མེད་བརྩེ་བའི་བརྩེ་བར་མཁྱེན་མཁྱེན་མཁྱེན། ཁྱབ་པ་ཡ་དུ་ཡ་ན་ཡ་སེ་ཡ་ཡ་ཏ་ར་ཡ་གི་ཡ་ཡ་ཀྱ་མ་ཡ་ཇུ་ཡ་གི་ཡ་རི་ཡ་ཡ་པ་ཡ་ན་རྒྱ་ཡ་གང་ཡ་ཇི་ཡ་ཅི་ཡ་ཀྱ་ནི་ཡ་ཡ་ག་ཡ་ཏི་ཡ་ཀྱོང་བ་ར་ཡ་ཡ་ཞུ། དེ་རིང་ཉི་མ་གཅིག་གི་སྨོན་ལམ་གྱི་མཛད་རིམ་འདི་མར་སྙན་སྒྲོན་ཞུ་ཆོག་ག་ཅི། སྤྱི་ལོ་2026་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་མཛད་རིམ་ནིའུ་ཡོག་གྲོང་ཁྱེར་ཉིན་དང་པོ་བོད་ཟླ་དང་པོའི་ཚེས་12་དང་སྤྱི་ཟླ་2་པའི་ཚེས་28་རེས་གཟའ་སྤེན་པ་ཉིན། ཕྱག་ཚོད་9འི་ཐོག་སྨོན་ལམ་པ་ཁྲི་པ་སྐྱབས་རྗེ་ཀུན་བདེ་རིན་པོ་ཆེ་སྟག་ཚང་རིན་པོ་ཆེ་མཆོག་དུང་རྒྱ་སྤོས་སྣེས་བསུས་ཏེ་ཚོགས་ཁང་དུ་གདན་འདྲེན་ཞུ་རྒྱུ། ཕྱག་ཚོད་9་དང་སྐར་མ་10འི་ཐོག་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ། སྨོན་ལམ་དབུ་བཞུགས་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་ལ་མཎྜལ་སྐུ་གསུང་ཐུགས་རྟེན་འདེགས་འབུལ་ཞུ་རྒྱུ། ཕྱག་ཚོད་9་དང་སྐར་མ་15་ཐོག་རྟེན་འབྲེལ་གསོལ་ཇ་ཞལ་འདེབས་འདེགས་འབུལ་ཞུ་རྒྱུ། ཕྱག་ཚོད་9་དང་སྐར་མ་30་ནས་10་དང་ཕྱེད་ཀའི་བར་ཞོགས་ཚོགས། ཕྱག་ཚོད་10་དང་ཕྱེད་ཀ་ནས་11་བར་ཆུ་ཚོད་ཕྱེད་ཀའི་བར་གསེང་། ཆུ་ཚོད་11་ནས་ཆུ་ཚོད་11་དང་སྐར་མ་45འི་བར་ཀུན་བདེ་གླིང་རིན་པོ་ཆེ་མཆོག་ནས་སྐྱེས་རབས་གསུང་ཆོས་སྩལ་གནང་རྒྱུ། ཆུ་ཚོད་11་དང་སྐར་མ་45་ནས་12་དང་སྐར་མ་45འི་བར་ཉིན་གུང་གསོལ་ཚིགས་བར་གསེང་། ཕྱག་ཚོད་12་དང་སྐར་མ་45་ནས་དང་པོ་དང་སྐར་མ་15་བར་དགེ་བཤེས་རྣམ་པའི་གཞུང་ཆེན་དམ་བཅའ། ཕྱག་ཚོད་དང་པོ་དང་སྐར་མ་15་ནས་3་དང་སྐར་མ་15འི་བར་སྨོན་ལམ་དངོས་གཞི་སྐམ་ཚོགས། ཕྱག་ཚོད་3་དང་སྐར་མ་15་ནས་3་དང་སྐར་མ་45འི་བར་ཆུ་ཚོད་ཕྱེད་ཀའི་རིང་བར་གསེང་། ཕྱག་ཚོད་3་དང་སྐར་མ་45་ནས་ཕྱག་ཚོད་4་དང་སྐར་མ་45འི་བར་སྐུ་འབུམ་བྱམས་བརྩེ་གླིང་དགོན་པའི་དབུ་འཛིན་མི་ཉག་རིན་པོ་ཆེ་མཆོག་ནས་ནང་ཆོས་ཐོག་ནས་ནུབ་ཕྱོགས་འཚོ་བའི་ཁྲོད་དུ་ཉིན་རེའི་དཀའ་ངལ་ལ་གདོང་ལེན་བྱེད་སྟངས་སྐོར་ལ་གསུང་བཤད་དང་དྲི་བ་དྲིས་ལན། ཕྱག་ཚོད་4་དང་ སྐར་མ་45འི་ཐོག་དགོང་ཚིགས་གསོལ་ཚིགས་བཞེས་འདུག་ཕྱག་ཚོད་6པའི་ཐོག་སྐྱབས་རྗེ་ཀུན་བདེ་ལེགས་རིན་པོ་ཆེ་སྟག་ཚང་རིན་པོ་ཆེ་མཆོག་ནས་གདུགས་དཀར་རྗེས་གནང་སྩལ་གནང་རྒྱུ། ཤོག་གྲངས་131ནང་ལ་གཟིགས་རོགས་གནང་། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན། རྣམ་དཀར་ཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ། འགྲོ་བའི་མེ་ལྕེ་རྟག་ཏུ་གནས་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ། ཤོག་གྲངས་131ཤེས་རབ་སྙིང་པོ་དེ་གཟིགས་རོགས་གནང་། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་བའི་དཀའ་བ་སྤྱད་པའི་ཕུང་པོ། དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་མཐའ་གཅིག་ཏུ་བཞུགས། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ། སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ། ཟག་མེད་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས། གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསམ་མི་ཁྱབ་པ་སྤྱོད་པ་འདོད་པ་དེས་འདི་ལྟར་རྣམ་པར་དག་པར་བྱ། ཕུང་པོ་ལྔ་པོ་དེ་དག་ལ་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་མ་རིག་པ་མེད་མ་རིག་པ་ཟད་པ་མེད་པ་ནས་རྒ་ཤི་ཟད་པའི་བར་དུ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་དེ་སྐྲག་པ་མེད། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་དང་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་མདོ་ཆེན་པོའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་ཟད་པས་ནི་བདེན་པར་ཞི་བར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། སྨྲས་པ། ཏི་ཡ་ཏ་ག་ཏེ་ག་ཏེ་པ་ར་སམ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་ཇི་ལྟར་བུ་ཇི་ལྟར་བཞིན་དུ་ཇི་ལྟར་ཁྱེད་ཀྱིས་བསྟན་པ་དེ་བཞིན་དུ་བདག་གི་ཕ་རོལ་ཏུ་ཕྱིན་པ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤ་ར་དྭ་ཏི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་སྟོབས་ཕྱིར། ཐོབ་པར་གྱུར་ཅིག་མེད་པར་གྱུར་ཅིག་དགྲ་བགེགས་བར་ཆད་མི་མཐུན་པའི་ཕྱོགས་ངན་པ་ཐམས་ཅད་ཞི་སྟེ་འཁོར་ལོ་སོགས། ཤོག་གྲངས་དྲུག་པ་ནང་ལ་གཟིགས་རོགས་གནང་། དགའ་ལྡན་ལགས་ཡིན་མ། གསོལ། མདུན་གྱི་ནམ་མཁར། སེང་སྒྲ་བིནྡ། དེ་ཡི་རྗེ་བཙུན་བླ་མ། དགྱེས་པའི་འཛུམ་དཀར་བཅས། བདག་བློ་ཡི་དེ་ཡིན་པས། བསོད་ནམས་ཞིང་མཆོག་ཏུ། དེ་ཡིན་པ་དགེ་ཕྱིར། བསྐལ་བརྒྱར་བཞུགས་སུ་གསོལ། ཞེས་བརྗོད་ཁྱོད་ཀུན། ལྗགས་ལ་བའི་བློ་གྲོས། ཐུགས་ཀྱི་ས་ན་བའི། རྒྱས་འགྱུར་ལེགས་གསུངས། གྲགས་པའི་དཔལ་གྱི། ལྷ་མི་མཛེས་པའི་སྐུ། མཐོང་འདི་དྲན་པས། དོན་འདི་ལ་ཕྱག། དྲི་ཞིམ་བདུག་པའི་ནགས་ཚལ་ཅེས་བྱ་བ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ། གང་ཞིག་ཐོག་མེད་དུས་ནས་བསགས་པ་ཡི། ལུས་ངག་ཡིད་གསུམ་མི་དགེ་ཅི་བགྱིས། དགེ་བར་འདོད་པ་གསུམ་གྱི་མི་མཐུན་ཕྱོགས་ཉིད་ནི་འགྱོད་པ་དྲག་པོས་སོ་སོར་བཤགས། ཉེས་མེད་དུས་འདིར་མ་དོན་གྲུབ་ལ། ཚུལ་འཆོས་ཀྱིས་སྤངས་པའི་དལ་འབྱོར་འདོད་ཡོན་ཅན། མགོན་པོ་ཁྱོད་ཀྱིས་བསླབ་བྱ་མཛད་པ་ལ། བདག་ཅག་བསམ་པ་དང་བས་ཡི་རང་ངོ་། རྗེ་བཙུན་བླ་མ་མཁྱེན་རྣམས་ཀྱི་ཆོས་ཀུན་མཁའ་ ཇི་ལྟར་མཛད་པའི་གདུལ་བྱ་མཛད་མ། ཟབ་རྒྱས་ཆོས་ཀྱི་ཆར་འབབ་ཏུ་གསོལ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི་ཡིས་དེང་བདག་འགྲོ་བ་ཀུན་ལ་ཁྱབ་པའི་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ། ཤོག་གྲངས་39་ནང་ལ་ཟེར་རུ་ན་རྟེན་འབྲེལ་བསྟོད་པ། སྔོན་གྱི་རྟེན་ཅིང་འབྲེལ་བར། འགག་པ་མེད་པ་སྐྱེ་མེད། ཆད་པ་མེད་པ་བདག་མེད། འོང་བ་མེད་པ་འགྲོ་མེད། ཐ་དད་དོན་མེད་རྟེན་ཅིང་། འཁྲུལ་པ་ཉིད་ཕྱིར་འཇིག་རྟེན། རྫུན་པའི་སངས་རྒྱས་མ་ལགས། དམ་པ་དེ་ལ་ཕྱག་འཚལ། གང་ཞིག་ཚུལ་བཞིན་སྲུང་བ། མཁས་དང་སྟོན་པ་ལྷ་རྣམས། རྒྱལ་བ་རྟེན་ཅིང་འབྲེལ་བར། གཟིགས་ཤིང་འདོམས་པ་དེ་ལ། འཇིག་རྟེན་གུས་པ་ཇི་སྙེད། དེ་ཡི་རྩ་བ་མ་རིག། གང་ཞིག་མཐོང་བས་དེ་ལྡོག། རྟེན་ཅིང་འབྲེལ་བར་འབྱུང་བར། དེ་ཚེ་བློ་དང་ལྡན་པ། རྟེན་ཅིང་འབྲེལ་བར་འབྱུང་བའི། ཁྱེད་ཀྱིས་བསྟན་པའི་གནད་ཉིད། ཇི་ལྟར་ཁོང་དུ་ཆུད་མིན། དེ་དག་ལྷ་རྣམས་ཀུན་གྱིས། བསྟོད་པའི་སྒོ་ནས་སོམས་ཤིག། བརྟེན་ནས་འབྱུང་བ་གསུང་བ། གསང་བ་འདི་ལས་ཡ་མཚན། ལེགས་འདོམས་ཚུལ་ནི་ཅི་ཞིག། གསང་བའི་ཆེ་བ། མཐར་འཛིན་འཆིང་བ་བསྟན་ཕྱིར། དེ་ཉིད་ཁྱེད་ལ་སྒྲིབ། དྲ་བ་མ་ལུས་གཅོད་པའི། རྟེན་འདི་གཞན་དུ་མ་མཐོང་། བརྟེན་པ་ཞེས་བྱ་ཁྱེད། བ་ཀི་ལ་ནི་སེང་གེ། མུ་སྟེགས་ཅན་ལ་བྱམས་པའི། ཨེ་མ་བརྟེན་པ་ཨེ་མ། ཨེ་མ་མ་མཆོག་ཨེ་མ། རྟེན་ཅིང་འབྲེལ་འབྱུང་ལེགས་གསུངས། བརྟེན་པ་དེ་ལ་བདག་ཅག། ཕན་མཛད་ཁྱེད་ཀྱིས་འགྲོ་བ། སྨན་པའི་སླད་དུ་བཀའ་སྩལ། སྙིང་པོ་སྟོང་པ། ངེས་པའི་རྒྱུ་མཚན་བདག་མེད། རྟེན་ཅིང་འབྲེལ་བར་འབྱུང་བའི། དགའ་བ་དང་ནི་མ་འགྲོགས། མཐོང་བ་འདི་ཡིས་ཁྱེད་ཀྱིས། ཇི་ལྟར་ཁོང་དུ་ཆུད་པར། ཁྱོད་ནི་ནམ་ཞིག་སྟོང་པ། རྟེན་འབྱུང་དོན་དུ་མཐོང་བས། རང་བཞིན་གྱིས་ནི་སྟོང་པ། ཆགས་ཕྱིར་འཐད་པ་མི་སྐྱེ། ལྡོག་པར་མཐོང་བ། སྟོང་ལ་བྱ་བ་མི་རུང་། ཆགས་དང་བཅས་ལ་སྟོང་མིན། མཉམ་ཉིད་ཡོངས་སུ་ལྷུང་བར། དེ་ཕྱིར་ཁྱོད་ཀྱིས་བསྟན་པ། རྟེན་འབྱུང་མཐོང་བ་ལེགས་པར། ཀུན་ཏུ་མེད་པ། རང་བཞིན་གྱིས་ནི་ཡོད་མིན། ལྟོས་མེད་རྣམས་ཀྱིས་མི་རྟོགས། དེས་ན་མ་ལྟོས་ཡོད་མ་ཡིན། དངོས་པོས་གྲུབ་ན་དེ་གྲུབ། རྒྱུ་དང་རྐྱེན་ལ་ལྟོས་པར། དེ་ཕྱིར་བརྟེན་ནས་འབྱུང་བ། མ་གཏོགས་མཆོད་པ་ཡོད་མིན། ཆོས་འགའ་མེད་པར། རང་བཞིན་ལྡོག་པ་མེད་པའི། ཆོས་རྣམས་རང་བཞིན་འགའ་ཡོད། མྱ་ངན་འདས་པ་མི་རུང་། སྤྲོས་ཀུན་ལྡོག་པ་མེད་པར། དེ་ཕྱིར་རང་བཞིན་རྣམ་བྲལ། སེང་གེའི་སྒྲ་ཡིས་ཡང་ཡང་། མཁས་པའི་ཚོགས་སམ་ལེགས་གསུངས། འདི་ལ་སུ་ཡིས་དགོངས་པར། འགའ་ཡང་མེད་པར། འདི་ལ་བརྟེན་ནས་འདི་བྱུང་། རྣམ་གཞག་ཐམས་ཅད་འཐད་པ། མི་སྐྱེ་ལྡོག་པ་མེད་ཅིང་། བརྟེན་ནས་འབྱུང་བའི་རྒྱུ་མཚན། མཐར་ལྟ་བ་ལ་མི་བརྟེན། ལེགས་གསུངས་འདི་རྣམས་ཀུན། བླ་ན་མེད་པའི། འདི་ཀུན་ངོ་བོ་སྟོང་པ། འདི་ལས་འདི་འབྲས་འབྱུང་བ། ངེས་པ་གཉིས་པོ་ཕན་ཚུན། པ་ནི་འཕྲོ་ཆད། འདི་ལས་ངོ་མཚར་གྱུར་པ། འདི་ལས་རྨད་དུ་བྱུང་བ། ཚུལ་འདི་ཁྱོད་ལ་བརྟེན་ན། བསྟོད་པར་འགྱུར་གྱི་གཞན་དུ། སོང་བ་ཡི། གང་ཞིག་ཁྱོད་དང་ཞེ་འགྲས། དེ་ཡི་རང་བཞིན་མེད་པས། མི་བཟོད་འགྱུར་ལ་མཚར་ཕྱིར། ཁྱོད་ཀྱི་གསུང་གིས་བཅས་པའི། བརྟེན་ནས་འབྱུང་བ་ཁས་བླངས། སྟོང་ཉིད་ང་རོ་མི་བཟོད། འདི་ལ་ཁོ་བོས་ངོ་མཚར། རང་བཞིན་མེད་ལ་འཁྲི་བའི། བླ་མེད་རྟེན་ཅིང་འབྲེལ་འབྱུང་། ང་དང་འདི་གྱུར། ཁྱོད་ཀྱིས་མཁས་པའི་ལམ་བཟང་། ཐབས་གང་གིས་ནི་ཁྲིད་པར། ལྟོས་མེད་དང་རྟེན་འབྲེལ་ལྟོས་དང་ལྟོས་མ། མི་སྐྱེ་ལྡོག་པ་ཉིད་དུ། དེ་ཕྱིར་བརྟེན་ནས་འབྱུང་བ། རང་བཞིན་གྱིས་ནི་སྟོང་པ་ནི། རང་ཤིན་ཏུ་སོགས། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། ལེགས་པར་དགོངས། ཅི་ལས་ཅི་རྣམས་འདི་ཞེས་པ། མཐོང་དང་མ་མཐོང་དངོས་པོ། སྒྲོ་འདོགས་པ་དང་སྐུར་འདེབས། གོ་སྐབས་རིང་དུ་གཟིགས་ཕྱིར། ཁྱོད་ཀྱིས་སྨྲ་བ་བདག་མེད། མཐོང་བའི་རྒྱུ་མཚན་བསྟན་ཕྱིར། ལམ་འདི་ཉིད་ཀྱིས་གསུངས་ཤིང་། གྱུར་པ་ངེས་པ། དོན་གཞན་གཟིགས་ནས་ལེགས་གསུངས། ཁྱོད་ཀྱི་རྗེས་སུ་སློབ་པ། རྒུད་པ་ཐམས་ཅད་རིང་དུ། ཉེས་ཀུན་རྩ་བ་ལྡོག་ཕྱིར། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས། ཡུན་རིང་ཉེ་བར་བསྟེན་ཅིང་། ཆེས་ཆེར་སྐྱོན་རྣམས་སྤངས་པ། བདག་ཏུ་ལྟ་བ་བསྟེན་ཕྱིར། ཨེ་མ་མཁས་པ་འདི་ཉིད། ཀུན་ཏུ་མཆོད་གྱུར། དེ་ཚེ་རྐང་གི་ཁོང་ནས། ཁྱོད་ལ་ཅི་ཕྱིར་གུས་མིན། ཁྱོད་གསུང་དུ་མ་ཅི་ཞིག་ཆ་ཤས་རེ་ཡི་དོན་བཟང་། འོལ་ཚོད་ཙམ་གྱིས་བདེ་བ་འདིར། སྐྱེ་བས་བདག་བློ་མུན་པས། འདི་འདྲའི་ཡོན་ཏན་ཕུང་པོ། རིང་ནས་སྐྱབས་སུ་སོང་གྱུར། ཡོན་ཏན་ཆ་ཙམ་མ་ཟད། གར་བྱེད་སོ་སྐྱེའི་རྒྱུད་ནས་མ་ནུས། ཁྱོད་ལ་ཅུང་ཟད་ཡིད་ཆེས། ས་མཉམ་གྱི་བསྟན་པའི་ནང་ན་རྟེན་འབྲེལ་བསྟོད་པ། ཤེས་རབ་ནང་ན་རྟེན་འབྲེལ་བཤད་པ། འཇིག་རྟེན་དག་ན་རྒྱལ་བའི་དབང་པོ། ཕུལ་བྱུང་ལེགས་པར་ཁྱོད་ཀྱིས་ཤེས། ཇི་སྙེད་བཀའ་སྩལ། རྟེན་འབྲེལ་ཉིད་ལས་བརྩམས་ཏེ། དེ་ཡང་མྱ་ངན་འདའ་ཕྱིར། ཞི་འགྱུར་མི་མཛད་ཁྱོད་ལ། ཁྱོད་ཀྱིས་བསྟན་པ། གང་གིས་སྣང་བའི་ལམ་གསུངས། དེ་དག་ཐམས་ཅད་ཞི་འགྱུར། ཁྱོད་དེ་འཛིན་པ་སུ་མེད། ཕས་རྒོལ་མཐའ་དག་བཅོམ་པ། ལྟ་བུ་འགལ་འདུས་སྟོང་པ། གཏེར་བྱེད་པའི། ལུགས་འདིར་ཁོ་བོ་སྤྲོ་བ་འདི་ཡི་ཕྱིར་དུ་ཁྱོད་ཀྱིས། ལ་ལར་སྐུ་དང་ཤིན་ཏུ་སྡུག་པའི་གཉེན་དང་ལོངས་སྤྱོད། གྲངས་མེད་བསྐལ་པར་ཡང་ཡང་གང་གི་ཡོན་ཏན་མཐོང་བ། ལྕགས་ཀྱུས་ཉེ་ལ་ཇི་བཞིན་མཆོད་དེ་ནི། ཁྱོད་ལས་མ་འདས་སྐྱེ་བ་དེ་ཡི་མྱ་ངན་ཤུགས་ཀྱིས། སྡུག་པའི་བུ་ལ་མ་ཡིན་རྗེས་སུ་སོང་བ་ཇི་བཞིན། བདག་གི་ཡིད་ནི་གཏོང་མེད་རྗེས་སུ་བསམ་པ། མཚན་དཔེའི་དཔལ་གྱིས་རབ་ཏུ་འོད་ཀྱིས་ཡོངས་གྲུབ་ཡོངས་བསྐོར། བསྟན་པ་འདི་ཡི་ཚངས་དབྱངས་འདི་ནི་འདི་ལྟར་གསུངས་སྙམ། ཡིད་ལ་ཐུབ་པའི་གཟུགས་བརྙན་ཤར་བ་ཙམ་ཡང་ཚངས་པ། གདོང་ལ་ཟླ་ཟེར་བཞིན་དུ་འབྱུང་བ། ལུགས་བཟང་དེ་ཡང་མི་བསྐྱོད་མཛའ་བཤེས་དུ། རྣམ་པ་ཀུན་ཏུ་འཛིན་པར་ཚུལ་འདི་མཐོང་ནས་བདག་གིས། འབད་པ་དུ་མས་ཀྱང་དུ་དགོངས་པའི་དོན་དང་ལྡན་པ། བསྟན་འཛིན་སྒྲ་ལ་བརྟེན་པ། ཐེ་ཚོམ་བྲལ་བ། བདག་གི་ཡིད་ནི་ཀུན་ཏུ་ཁྱོད་ཀྱི་བླ་མེད་ཐེག་པའི། ཇི་བཞིན་འགྲེལ་བར་ལུང་བསྟན་ཀླུ་སྒྲུབ་གཞུང་ལུགས་ཀུན་འདུས། དྲི་མེད་མཁྱེན་པའི་དཀྱིལ་འཁོར་གསུང་རབ་མཁའ་ལ་ཐོགས་མེད། མཐར་འཛིན་སྙིང་རྗེའི་མུན་པ། དཔལ་ལྡན་ཟླ་བའི་ལེགས་བཤད་འོད་དཀར་ཕྲེང་བ་གསལ་བྱེད། བླ་མའི་དྲིན་གྱིས་མཚོན་པའི་བདག་གི་ཡིད་ཀྱི་ངལ་གསོ། མཛད་པ་ཀུན་ལས་གསུང་གི་མཛད་པ་མཆོག་ཡིན་དེ་ཡང་། མཁས་པ། འདི་ལས་སངས་རྒྱས་རྗེས་དྲན་བསྟན་དེའི་རྗེས་སུ་རབ་ཏུ་བྱོན་གྱུར། རྒྱལ་བའི་གསུང་ལ་སྦྱངས་པ་མེད་མོད། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་། དྲང་སྲོང་ཆེན་པོ་དེ་ལ་དེ་ལྟར། སྟོན་པ་བླ་ན་མེད་པའི་བསྟན་པ། ལ་ཡང་དྲིན་ཡིན། དགེ་བ་འདི་ཡང་འགྲོ་བ་མ་ལུས། བཤེས་གཉེན་དམ་པས་འཛིན་པའི་རྒྱུར། ཕན་མཛད་དེ་ཡི་བསྟན་པ་གསལ་བའི། ངན་རྟོག་རླུང་གིས་རྣམ་པར་མི་གཡོ། བརྟན་པའི་ངང་ཚུལ་ཤེས་ནས་བསྟན་པ། ཡིད་ཆེས་རྙེད་པས་རྟག་ཏུ་གང་བར། ཐུབ་པའི་བློ་བཟང་རྒྱལ་བ་ཐམས་ཅད། ལུས་དང་སྲོག་ཀྱང་བདག་ནི་འཛིན་པ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར། འདྲེན་པ་མཆོག་དེ་བསྐལ་པ་དཔག་མེད། གནས་འདིའི་སྙིང་པོ་མཛད་ནས་འགྲུབ་པ། རྣམ་པར་དཔྱོད་པའི་ཉིན་མཚན་ཟླ་བ། ལྷག་བསམ་དག་པའི་ཚུལ་འདིར་བརྩོན་པ། ཚངས་དང་དབང་པོ་ལེགས་ལྡན་ནག་པོ་ལ་སོགས་མཚུངས་མེད། དབྱེ་བ་མེད་པར་རྟག་ཏུ་མཇལ་ཤོག། ཤོག་གྲངས་47ནང་ལ་གཟིགས་རོགས་གནང་། བྱམས་པའི་བསྟོད་ཆེན། ཤོག་གྲངས་47། འཇམ་དབྱངས་ཞབས་ལ་གུས་པས་བསྟོད་ནས། མི་ཕམ་མགོན་ལ་འདུ་ཤེས་མེད་པའི་བཤེས་ནི་རབ་ཏུ་བསྔགས། སྦྱིན་དང་ལྡན་པའི་རྒྱན་དུ་དང་། འགལ་མེད་དམ་པའི་དྲན་པ་དག་ནི་འདི། རྒྱལ་སྲས་ཞབས་ལ། གུས་པས་ཕྱག་བགྱི། དམ་པའི་ཚོགས་ལ་བདག་བརྒྱ་པ་སྟེ། དེ་ཉིད་ལ་ཡང་ངེས་འབྱིན། དམ་པའི་མཁའ་ལ་རྒྱུ་སྐར་ཀུན་ཏེ། ཀྱེ་ཀྱང་ཀུན་ཏེ་གསལ་ལ་ཞིང་། མཚན་དཔེའི་ཕྲེང་བས་གང་སྐུ་ཐོག་མ་ཐག་ཏུ་འགྲོ་བའི་ཡིད་འཕྲོག་བྱམས་མགོན་ཤེས་པའི་སྐྱེ་ཞིང་སྐྱེ་བར་བདག་ནི་བསོད་ནམས་མཛད་གྱུར་ཅིག་བདུད་འཇོམས་འཁོར་དུ་བཅས་པ་ཀུན་དང་། མཚུངས་མེད་དཔའ་བོ་སྲིད་གསུམ་བསྟན་པ་ཆེ། སྣང་ངམ་ལྷུང་བའི་འགྲོ་ལ་རྟག་ཏུ། རྣམ་འདྲེན་ཁྱེད་ཀྱི་ཞབས་ལ་ཕྱག་འཚལ་ལོ། མཐའ་ཡས་ཤེས་བྱར་ཐོགས་པ་མེད་འབྱུང་བའི། མཁྱེན་པའི་བདེན་པའི་མ་དྲོས་དོན་གྱི། རྣམ་བྱང་འཕགས་པའི་མེ་ཏོག་གཞོན་ནུ་ཞིག་ཕམ་མཛད་སྟོབས་བཅུ་དཔལ་གྱི་སྦྱིན་པ་གྱིས། མི་མངོན་གླང་པོའི་ཕྲེང་བས་ལེགས་བརྒྱན་ཞིང་། ལེགས་བཤད་སྒྲ་བརྒྱའི་ཁོར་ཡུག་ངན་པ་ཡི། སྨྲ་བ་སྙན་པའི་བ་གྱི་མཐར་མཛད་པའི། མི་བརྗེད་བཤེས་གཉེན་མི་ཡི་སེང་གེ། མཁྱེན་པའི་མཐོང་བས་འཇིག་རྟེན་མེས་པོ་དང་། ཉག་ཕྲན་བདག་པོ་དགེ་སྦྱོང་བྲམ་ཟེ་སོགས། གང་གིས་སྨྲ་བ་མི་ནུས་འཁོར་ལོ་མཆོག་འཁོར་བའི་འགྲོ་ལ་བྱམས་པའི་མགོན་པོ། ཁོ་ནའི་གསུང་ལ་འཁྲུལ་པའི་མི་མངའ་མེད། དྲན་པ་མ་ཉམས་རྟག་ཏུ་མཉམ་པར། ཐ་དད་འཛིན་པ་མ་དག་བཏང་སྙོམས་ཀྱིས། དབེན་ཕྱིར་ཁྱེད་ཀྱི་སྤྱོད་པ་ཡོངས་སུ། བདེན་པ་དང་ནི་བརྩོན་འགྲུས་དྲན་པ་དང་། ཏིང་ངེ་འཛིན་ཤེས་རབ་རྣམ་པར་གྲོལ་བ་ལ། མཉམ་པའི་གོ་སྐབས་མ་ལུས་རིང་དུ་སྩོལ། དེ་ཕྱིར་ཁྱེད་ཀྱི་རྟོགས་པ་བླ་ན་མེད། དུས་གསུམ་ཐམས་ཅད་ཆགས་ཐོགས་མེད་པར། སྐུ་གསུང་ཐུགས་ཀྱི་ཕྲིན་ལས་རྣམ་པར་དག། སྲིད་པའི་ཆོས་དག་ཇི་སྲིད་འགྲོ་བའི་དོན། མཛད་པའི་འཁོར་གྱི་དགྱེས་བཞིན་སྤྱོད་པ། རྒྱ་ཆེན་ཡོན་ཏན་ཕུང་པོ་རབ་རྫོགས་པའི། ཕྲ་མོའི་སྐྱོན་ཡང་འཇོམས་པའི་དགའ་བ་འཇོམས་པ། ཁྱེད་ཀྱི་བརྩེ་བའི་ཡུལ་དུ་གྱུར་པ། མི་མངའ་གོ་གནས་མ་ལ་ཡུད་ཙམ་གོམས། དོན་གཉེར་རྒྱ་མཚོ་ཆེ། ཆད་ལས་གྲོལ་བའི་དྲིན། དལ་འབྱོར་ཚང་བའི་རྟེན་འདི་རྙེད་ནས། བག་མེད་ལེ་ལོ་གཉིད་དང་དྲན་མེད་དང་། བསྙེན་བཀུར་འདོད་པའི་རྐྱེན་གྱིས་མ་ཡིན། དོན་མེད་ཆོས་སུ་བཀོལ་བའི་རྟེན་ཆེན་པོ། བདེ་བླག་འགྲུབ་པའི་ལུས་སམ་ཆོས་སུ། བདག་ལ་ཁྱེད་ཀྱི་ཐུགས་རྗེས་བཟུང་། རྙེད་དཀའ་དོན་ཆེན་དལ་འབྱོར་ཐོབ་པ་དང་། སྟོབས་ཀྱིས་མི་འཕྲོག་བགྲོད་པར་མི་ནུས་པའི། རབ་ཏུ་སྙིང་རྗེ་ཐར་པའི། འཇུག་པ་འདི་བས་མི་དགེ་དྲན་པ། དེས་ན་བསོད་ནམས་ཞིང་གི་དམ་པ། རྙེད་པར་འདི་བས་ལྷག་བསམ་དག་པ། རིན་ཆེན་ས་ཡི་གྲངས་དང་ལྷ་ཡི། གཞན་ཡང་ཏིང་འཛིན་སྨོན་ལམ་གྱི་འཕྲུལ། སྔོན་གྱི་དུས་སུ་སྤྱོད་པ་རྣམས་ཀྱིས། ཡོངས་སུ་བཀང་སྟེ་སྐར་གཉིས་ཚོགས་པོ། ཤེས་མེད་མ་ཆགས་བློ་ཡིས་བསྐུལ་བ། གང་དེ་ཁོང་ཁྲོས་རབ་ཏུ་བསྐྱེད་པའི། གང་དེ་སྲིད་པར་ཡུན་རིང་འཁྱམས་པ། སྡུག་བསྔལ་བྱེ་བས་མནར་ཞིང་བསྡུས་པའི། མ་ལུས་འགྲོ་བའི་སྐྱབས་སུ་བདག་གྱུར། འཇིག་རྟེན་འདྲེན་པའི་གོ་འཕང་དམ་པ། ཐམས་ཅད་དུ། ཐམས་ཅད་ཡོངས་སུ་རབ་སྐྱེས་རབ་བྱུང་རྙེད་ནས་ཐེག་མཆོག་རིང་ནས་ཟད་པར། སོས་དལ་དྲང་ཞིང་གྱ་གྱུ་མེད་པ། མ་ཞུམ་སྙིང་སྟོབས་ཤུགས་དྲག་ལྡན་པ། དུས་དང་མཐར་ཐུག་ཐུབ་པའི་བརྩོན་འགྲུས། རྣམ་དཔྱོད་ཤེས་རབ་ཕུལ་བྱུང་ཐོབ་པར། རྒྱལ་བའི་དགོངས་པ་རྣམ་དག་རབ་ཏུ། ཇི་བཞིན་རྙེད་ནས་རང་གི་དགོངས་པ། བརྩེ་བས་དྲངས་པའི་ཐབས་མཁས་སྤྱོད་པ། གཞན་ལ་སྟོན་ལ་མཁས་པའི་མཐར་སོན། བཤེས་གཉེན་བསྟེན་ནས་མང་ཐོས་རྒྱ་མཚོ། རིང་དུ་སྦྱངས་པས་ཐེ་ཚོམ་ཀུན་བཅད། ཐོས་པས་ཐོས་རྣམས་ཚུལ་བཞིན་སྒྲུབ་པ། བདེ་བར་གཤེགས་རྣམས་མཉེས་པར་བྱེད་པ། རྒྱལ་བའི་དགོངས་ཚོགས་དགེ་བའི་བཤེས་ལ། དབང་པོ་རབ་དང་ལོག་སྒྲུབ་སྐྱོན་དང་། ཡོངས་སུ་དག་པའི་འཁོར་དང་ལྡན་པ། ནག་པོའི་ཆོས་ཀྱིས་ཡིད་ནི་འཁྱུད་པ། ཚོགས་པའི་ཆོས་ཀྱི་དགའ་བདེ་འབྱུང་བའི། བདུད་ཀྱི་གཉེན་དུ་གྱུར་པའི་སྡིག་གྲོགས། སྐད་ཅིག་ཙམ་ཡང་ལོག་པར་མ་གྱུར། ཐུབ་དབང་རྗེས་སུ་གུས་པས་བསྟེན་པའི། རླབས་ཆེན་སྤྱོད་པ་རྫོགས་པར་བྱེད་པའི། མིང་ཡང་མེད་པར། གང་དང་ལྡན་ན་དམ་པ་དགའ་ཕྱིར། དགེ་སྦྱོང་རྒྱུན་དུ་དྲན་པའི་རྣམ། བྱང་ཆུབ་རྗེས་སུ་དུས་སུ་སྟོན་པའི། མ་ལུས་ཐོགས་པ་མེད་པར་སྒྲུབ་པར། རྣམ་དག་བསླབ་པའི་དམ་པའི་རབ་བྱུང་། སྔོན་གྱི་དམ་པ་རྣམས་ཀྱི་མ་ལུས་རྫོགས་པར། དེང་ནས་བརྩམས་ཏེ་ཚེ་རབས་ཐམས་ཅད། ལུས་ངག་ཡིད་ཀྱི་སྤྱོད་པ་གང་བགྱིས། དེ་དག་ཐམས་ཅད་མཐའ་ཡས་འགྲོ་བ། གནས་སྐབས་དཀོན་མཆོག་ཕན་པའི་རྒྱུར་གྱུར། ཕུགས་སུ་ཤི་བའི་དུས་ཀྱི་མ་ཤི། སྣང་བའི་བདེ་བ། རྟག་ཏུ་ཚེ་ལ་རྒྱས་པར་འཚལ་བ། བདོག་པ་ཐམས་ཅད་བདེ་ལ་གཏོང་བར། མི་འདོད་ས་ཡི་དྲི་མ་སྦྱོང་བ། འདས་དང་མ་འོངས་ད་ལྟར་བྱུང་བ། ཚུལ་ལུགས་མཐོང་ནས་རྒྱལ་སྲས་རྣམས། བྱིས་པས་བརྒྱུད་པ་ཀུན་ལས་འདས་གྱུར། གཞན་དྲིང་མི་འཇོག་སྤོབས་པ་ཐོབ་པར། རྒྱལ་སྲས་འཕགས་པའི་ས་ལ་སློབ་པ། ས་སྟེང་དཔའ་བོ་དུས་གསུམ་ཐམས་ཅད། གཤེགས་པ་རྣམས་ཀྱི་མགྲིན་ན། སྟོན་ལ་ཐབས་བཟང་དབང་པོ། དཔག་པར་དཀའ་བ་ཡི། སྒྲུབ་པ་རྣམས་ཀྱི་རྒྱལ་བ་རྣམས་ཀྱི་སྐུ་དང་འཁོར་དང་མཛད་པ་ཀུན་གསལ་སྨོན་ལམ། གང་ཡིན་གཅིག་ཏུ་སྟོན་པ་དེ་དག་མི་ཕམ་མགོན་པོ་ཁྱེད་སྐུ་ཅི་འདྲ། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ། དེ་འདྲ་འཁོར་རྣམས་རབ་སུ་གྱུར་པ། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པས། བདག་སོགས་གང་དུ་གནས་པའི་ས་ཕྱོགས། དབུལ་ཕོངས་འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཤོག་གྲངས་161ནང་ལ་ཟེར་ན་ངས་དེ་གཞུང་ཚོགས་ཀྱི་མཆོད་པ་འདི་ཕུལ་ནས། རྣམ་པ་ཚོ་བར་གསེང་སྐབས་ལ་ཆོས་བཤད་ན་དུས་ཚོད་འདི་ཟིན་འགྲོ་གི་འདུག་དགོངས་དག། ཨོ། ཤ་ཟའི་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་དེ་ནི་རྒྱལ་བ། དེ་ལས་བསྐུལ་བས་འགྲོ་བ་འདི་དག་སྦྱོར་བའི་ཏིང་འཛིན་སྤྱོད་པར་ཤོག། ཤོག་གྲངས་164ནང་ལ་ཟེར་ན་ལྷ་མོའི་བསྟོད་པ། ཤོག་གྲངས་174བྱམས་པའི་སྐུ་གསུམ། 174། 10:52ང་ལ་ཡང་འཛོམས་གནང་རོགས་ཞུ། ཧོ། ཧོ། འཕགས་པ་ དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་ཡིས་བདག་གིས་ཐོས་པ་དེ་བཞིན་ན། བཅོམ་ལྡན་འདས་རྒྱལ་བའི་བཀའ། བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས། དེ་ཡི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་འདོད་པ་དེ་འདི་ལྟར། དེ་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིར་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱོད་པར་འདོད་པ་དེ་འདི་ལྟར་རྣམ་པར་ལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་ཡང་དག་པར་རྗེས་སུ་ལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ནོ། སྟོང་པ་ཉིད། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་གསུམ་མེད། འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། མིག་གི་ཁམས་མེད་པ་ནས། ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་ཐོབ་པ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་རྟེན་ཅིང་གནས་ཏེ། སེམས་ལ་སྒྲིབ་པ་མེད་དེ། སྐྲག་པ་མེད། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐའ་ཅན་དུ། དུས་གསུམ་དུ་རྣམ་པར་བཞུགས་པའི་ སངས་རྒྱས་ཐམས་ཅད་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་རིག་པ་ཆེན་པོའི་སྔགས་བླ་ན་མེད་པའི་སྔགས་མི་མཉམ་པ་དང་མཉམ་པའི། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་འཛིན་པས་ནི་བདེན་པར་ཤེས་པར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ་སྟེ། སངྒ་ཏེ་བོ་དྷི་ཡེ་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་ བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ། རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་དེ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་ སེམས་དཔའ་ཆེན་པོ་འཕགས་པ་ ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ ཡི་རངས་ བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། མཁའ་ལ་སྤྱོད་པའི་རྣལ་འབྱོར་དམ་པ། མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་སྟོབས་ཅན། སྒྲུབ་པ་པོ་ལ་མ་གཡེལ་བར། གནས་གསུམ་མཁའ་འགྲོའི་ཚོགས་ལ་ཕྱག་འཚལ་ལོ། ཨ་ག་ས་མ་ར་ཛ་ཤ་ཏ་ར་ས་མ་ར་ཡ་ཕཊ། ཨ་ག་ས་མ་ར་ཛ་ཤ་ཏ་ར་ས་མ་ར་ཡ་ཕཊ། ཨ་ག་ས་མ་ར་ཛ་ཤ་ཏ་ར་ས་མ་ར། ཨ་ག་ས་མ་ར་ཛ་ཤ་ཏ་ར་ས་མ་ར་ཡ་ཕཊ། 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 ཨ་ག་ས་མ་ར་ཛ་ཤ་ཏ་ར་ས་མ་ར། ཨ་ག་ས་མ་ར་ཛ་ཤ་ཏ་ར་ས་མ་ར་ཡ་ཕཊ། ཨ་ག་ས་མ་ར་ཛ་ཤ་ཏ་ར་ས་མ་ར། ཨ་ག་ས་མ་ར་ཛ་ཤ་ཏ་ར་ས་མ་ར། ཨ་ག་ས་མ་ར། ཨ་ག་ས་མ་ར་ཛ་ཤ་ཏ་ར་ས་མ་ར་ཡ་ཕཊ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སངྒ་ཏེ་བོ་དྷི་ཡེ་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་པོའི་བཀའ་ཡི་བདེན་པའི་སྟོབས་ཀྱིས་ཕྱིར། ལྡོག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་དགྲ་བགེགས་མི་མཐུན་པའི་ཕྱོགས་རིགས་ངན་པ་ཐམས་ཅད་རྗེ་བཙུན་གུ་རུ་ཡི་སོགས། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པར་གྱུར་ཅིག་ཕུན་སུམ་ཚོགས་གྱུར། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་གུས་ཕྱག་འཚལ། བྱམས་པ་ཐོགས་མེད་དབྱིག་གཉེན་ རྣམ་གྲོལ་སྡེ། ཕྱོགས་དུས་འདུལ་བའི་སྡེ་དང་གྲངས་མེད་པ། གསེར་བཟང་སྐུ་ཚ་ལེན་གྱི་སྲིད་མནན་པ། རྒྱ་ཆེན་སྤྱོད་པའི་རྒྱུད་ལ་སོགས་འབྲི་བར་འཚལ། འཇམ་དབྱངས་ ཕྱག་ན་རྡོ་རྗེ་མཆོག། འཇམ་དབྱངས་ཡོད་མེད་ ཆོས་རྗེ་ཀླུ་སྒྲུབ་དང་། ཟླ་བ་གྲགས་པ་རིགས་པའི་ཁུ་བྱུག་ཅན། སངས་རྒྱས་ཀུན་སྐྱོང་འཕགས་པ་ཡབ་སྲས་ལ། ཟབ་མོ་ལྟ་བའི་རྒྱུད་ལ་གུས་ཕྱག་འཚལ། ཁ་སང་ཐུགས་རྗེ་ཆེ། མ་རེད་དེ། གངས་ཅན་ཞིང་དུ་སེ་ཆེན་ཙོང་ཁ་པ། མངོན་རྟོགས་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ། རྒྱལ་བ་ཡབ་སྲས་གསུམ་ལ་གུས་ཕྱག་འཚལ། འཇམ་དཔལ་རྡོ་རྗེས་ངག་ལ་ དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིས་གནང་། བསྟན་འཛིན་རྒྱ་ཆེན་རོལ་མཚོར་མཛད་པའི་རྒྱལ། འཕགས་མཆོག་ཕྱག་ན་པདྨོར་གུས་ཕྱག་འཚལ། རབ་འབྱམས་གསུང་རབ་ ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག། བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ། གསལ་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ལྕགས་རི་ཁོར་ཡུག་གི་འཁོར་བའི་དབུས་སུ། རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། ཡོན་ཏན་དང་ལམ་ཆོས་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ། རིན་པོ་ཆེ། དཔག་བསམ་གྱི་ཤིང་། འདོད་འཇོའི་པདྨ། མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། དག་བྱེད་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་སྦ་ཡི་བུམ་པ། དགེ་མ། ཕྲེང་བ་མ། ལོ་མ། གར་མ། མེ་ཏོག། བདུག་སྤོས་མ། སྣ་སེལ་མ། དྲི་ཆབ་མ། ཉི་ཟླ་བ། རིན་པོ་ཆེ་ཡི་མདོག། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ། མོས་པ་བཟང་ཞིང་ཡིད་དུ་འོང་བར་དེ་འདྲ་དྲིན་ཅན་རྩ་བ། བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ། ཁྱད་པར་དུ་ཡང་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོའི་ཞལ་སྔ་ནས་ཐེག་པ་ཆེ་གསུང་ཆོས་ཟབ་མོ་ཞུ་བའི་ཡོན་དུ་ཞིང་ཁམས་འབུལ་བར་ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མྱུར་བ་ཉིད་དུ་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དམ་པའི་གོང་མའི་མན་ངག་ནས་བྱུང་བ་བཞིན་དུ་གསལ་བཏབ་སྟེ་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། འོ་ཡང་ད་སྐྱེས་རབས་34པ་དུ་ཡིན་པས། ད་དེ་རིང་འདི་ཨ་རི་ནིའུ་ཡོག་ཕྱོགས་ལ་ཡ་ཆོ་འཕྲུལ་སྨོན་ལམ་ཆེན་མོ་ད་དུ་དབུ་འཛུགས་གནང་པ་ཅིག་དང་། འདིའི་ཐོག་ལ་ཡ་ཆིབས་བསྒྱུར་གནང་པའི་སྐྱབས་གནས་དགེ་འདུན་གྱི་སྡེ་རེད། དེ་བཞིན་དུ་རྒྱ་ཆེའི་མི་མང་ལྷན་རྒྱས་ཚང་མ་ལོག་ལ་ཡ་ཐོག་མར་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསར་གཏོད་གནང་ནས་ད་ལྟ་གི་བར་དུ་ལོ་600ལྷག་གི་ལོ་རྒྱུས་ཡོད་བསྡད་མཁན་གྱི་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་འདྲའི་ཅིག་དུས་ད་ལྟ་བར་དུ་ཚོགས་དང་འཚོགས་བཞིན་པ་དེ་འདྲ་ཞིག་ཡིན་པ་རེད། ད་དེ་འདྲའི་ཅིག་ཚོགས་གནང་དགོས་ཡ་དེ་ཡང་གཙོ་བོ་བསྟན་པ་འཛིན་པའི་སྐྱེས་བུ་དམ་པ་རྣམ་པ་ཚོ་སྐུ་ཚེ་ཞབས་པད་བརྟན་ཡག་དང་། ད་ག་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་རྒྱས་པ་དེ་དག་གི་མཐུ་ལ་བརྟེན་ནས་འཛམ་གླིང་ཁྱོན་ཡོངས་ལ་ཡ་བའི་ཞི་བདེའི་དཔལ་ལ་ལོངས་སྤྱོད་ཡག་གི་དེ་འདྲས་ཀྱི་དགོས་པའི་སླད་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་སྲོལ་གཏོད་གནང་པ་ཅིག་དང་དུས་ད་ལྟ་གི་བར་དུ་ཚོགས་དང་འཚོགས་གནང་བཞིན་པ་དེ་འདྲ་ཞིག་ཡིན་པ་རེད། དེ་འདྲ་ཡིན་དུས་ད་ད་ལོ་དེ་ཨ་རིའི་ཕྱོགས་ལ་ཡ་དགེ་ལྡན་ཆོ་འཕྲུལ་སྨོན་ལམ་དེ་འདྲ་ཞིག་ཚུགས་གནང་ཡང་དེ་ཡང་གཙོ་བོ་བསྟན་འཛིན་ཀུན་གྱི་གཙུག་རྒྱན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པ་དང་། དེ་བཞིན་དུ་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམ་པ་ཚོ་སྐུ་ཚེ་ཞབས་པད་བརྟན་ཡག་དང་བསྟན་འགྲོའི་དོན་དུ་སྐུ་ཚེ་མཛད་འཕྲིན་རྒྱས་ཡག་དང་། དེ་བཞིན་དུ་སངས་རྒྱས་ཀྱི་བསྟན་པ་རྒྱས་པ་འགྲོ་བ་བདེ་བ་རང་རང་སོ་སོ་ཡིན་པ་ཡིན་ན་ཡང་བའི་འདི་ཙམ་དུ་མ་ཟད་པའི་ཚེ་རབས་གཏན་གྱི་དོན་ཆེན་སྒྲུབ་ཡ་ལ་སོགས་པའི་དགོས་པ་འདི་འདྲས་ཀྱི་ཆེད་དུ་དེ་ཆོ་འཕྲུལ་སྨོན་ལམ་ད་དེ་རིང་དེ་དབུ་ཚུགས་གནང་པ་ཞིག་ཡིན་པ་རེད། དེ་འདྲས་ཡིན་དུས་ད་སྔོན་གྱི་ཕྱག་སྲོལ་བཟང་པོ་ལ་ཡ་དགེ་ལྡན་ཆོ་འཕྲུལ་སྨོན་ལམ་གྱི་སྐབས་ལ་ཡ་སྐྱེས་རབས་ཀྱི་གསུང་ཆོས་འདི་འདྲ་ཞིག་གནང་ཡ་གི་ཕྱག་སྲོལ་བཟང་པོ་ཡོད་པ་རེད། ད་འདི་འདྲ་ཞིག་གནང་དགོས་ཡ་དེ་ཡང་སྤྱིར་ཆོ་འཕྲུལ་སྨོན་ལམ་ཆེན་མོ་འདུ་ཚུགས་གནང་ཡ་དེ་ད་གིན་ཞུས་པ་ནང་བཞིན་ཞིག་དང་སྒོས་སུ་ང་རང་ཚོའི་གི་འདི་ཕྱི་གཉིས་ཀྱི་འདྲེན་པ་ཆེན་པོ་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་པའི་སྐུ་གསུང་ཐུགས་ཀྱི་མཛད་པ་དང་ལྷག་པར་དུ་སྟོན་པ་ཐུབ་པའི་དབང་པོ་པའི་སྐུ་སྐྱེ་སྔ་མ་རྣམས་སུ་འགྲོ་བ་སེམས་ཅན་དཔག་ཏུ་མེད་པའི་དོན་དུ་རྒྱ་ཆེ་བའི་སྤྱོད་པ་མཛད་ཚུལ་དེ་འདྲའི་ཅིག་གིས་ང་རང་ཚོས་ད་སྐྱེས་རབས་དང་དེ་འདྲའི་གསུང་ཆོས་གནང་ནས་ང་རང་ཚོ་གི་བསམ་བློའི་ནང་ལ་ཡིན་ན་ཡང་འདི་དག་དྲན་གསོ་ཅིག་གི་ཐོག་ནས་སྟོན་པ་ཐུབ་པའི་དབང་པོའི་བཀའ་དྲིན་རྗེས་སུ་དྲན་པ་ཅིག་དང་སོ་སོ་ཡིན་པ་ཡིན་ན་ཡང་སྟོན་པ་ཐུབ་པའི་དབང་པོའི་རྗེས་འཇུག་རྣལ་མ་ཅིག་ཆགས་ཡག་དང་འདི་འདྲས་ཀྱི་དགོས་པའི་ དབང་གི་སྐྱེས་རབས་དེ་འདྲས་ཅིག་གསུང་ཆོས་གནང་ཡག་གི་ཕྱག་སྲོལ་བཟང་པོ་ཡོད་པ་རེད། དེ་འདྲ་ཡིན་དུས་སྐྱེས་རབས་ཀྱི་གཞུང་དེ་ཡང་སྔོན་གྱི་བཀའ་གདམས་གཞུང་དྲུག་བྱས་ནས་བཀའ་གདམས་པའི་སྐྱེས་བུ་དམ་པ་རྣམ་པ་ཚོ་གིས་གསན་བསམ་མཛད་ཡག་དང་། གང་གསན་བསམ་མཛད་པའི་དོན་ཉམས་ལེན་མཛད་ཡག་གི་གཞུང་རྩ་ཆེན་པོ་དྲུག་ཡོད་པའི་ནང་ནས་སྐྱེས་རབས་དེ་དད་པའི་གཞུང་བྱས་དེ་ཡིན་པ་རེད། དེ་འདྲ་ཡིན་དུས། དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ་ཟེར་བྱས་ནས་ང་རང་ཚོའི་རྒྱུད་ལ་ཡ། སྤྱིར་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་མཚོན་པའི་རེད་བ། སྐྱབས་ཡུལ་དེ་དག་དང་ད་ག་ནང་བཞིན་སྐྱབས་གནས་དཀོན་མཆོག་གསུམ་དང་ཨ་ནི་ལས་རྒྱུ་འབྲས་ཀྱིས་མཚོན་པའི་དེ་དག་གི་གནས་ལ་ཡ་ཆོས་ཀྱི་གནས་དེ་དག་ལ་ཡ་དད་པ་ཅིག་མེད་པ་ཡིན་ན་ང་རང་ཚོའི་རྒྱུད་ལ་ཡ་ཉམས་རྟོགས་ཡང་དག་པ་ཅིག་ཡོང་ཡ་མེད་པ་རེད། དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ། ཞིང་ཁ་ལ་ཡ་ས་བོན་ཅིག་བཏབ་པ་ཡིན་ན་ཡང་བཏབ་ཡག་གི་སོན་དེ་མེ་ཡིས་ཚིག་པ་དང་རུལ་བ་དང་འདི་འདྲ་ཡིན་པ་ཡིན་ན་དེ་ལ་ཡི་སྟོན་ཐོག་སྔོན་པོ་ཅིག་ཡག་པོ་ཅིག་སྐྱེ་ཐུབ་ཀྱི་མ་རེད་པ། འདི་ནང་བཞིན་གྱི་ང་རང་ཚོའི་རྒྱུད་ལ་ཡ་རྣམ་པར་དཀར་བའི་ཡོན་ཏན། ལུང་རྟོགས་ཀྱི་ཡོན་ཏན་དག་པའི་རྣམ་པར་དག་པ་དང་འདི་འདྲའི་ཅིག་དགོས་ཀྱི་ཡོད་པ་ཡིན་ན་ང་ཚོའི་རྒྱུད་ལ་ཡ་དད་པ་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་པ་རེད། འདི་འདྲས་ཡིན་དུས་ང་རང་ཚོའི་རྒྱུད་ལ་ཡ་ད་དད་པ་ལ་སོགས་པ་གོང་དུ་འཕེལ་ཡག་དང་འདི་འདྲས་ཀྱི་ཆེད་དུ་ད་སྐྱེས་རབས་ཀྱི་གཞུང་འདི་འདྲས་ཅིག་ལ་ཉན་བསམ་གནང་ཡག་གི་འདི་འདྲས་ཅིག་ཕྱག་སྲོལ་བཟང་པོ་ཡོད་པ་བཞིན་དུ་ད་དེ་རིང་འདི་སྐྱེས་རབས་ཀྱི་འདུག་མ་སྒོ་ནས་ཞུ་ཡས་ཅིག་བྱས། དེ་ཡིན་དུས་ད་དེ་སྐྱེས་རབས་སྔོན་མ་ང་དེ་ཅིག་བཅར་བའི་སྐབས་ལ་ཡ། སྐྱེས་རབས་ཀྱི་དབུ་ནས་མར་བསྡུས་བསྡུས་ཞུས་པ་རེད། ད་འདིའི་མཚམས་ནས་མར་ཅིག་འདོན་རོགས་བྱས་ཞེས་བཀའ་ཕེབས་པ་གཞིར་བཟུང་གིས་ད་འདི་ནས་མར་ཅིག་འདོན་ཡ་ཡིན། ད་ཚང་མའི་དགོངས་པ་མངའ་གསལ་ལ་ཡ། ད་སྐྱེས་རབས་ཟེར་ཡ་འདི་འདྲ་བའི་གཞུང་རྩ་ཆེན་པོ་དེ། ལྗགས་རྩོམ་མཛད་པ་པོ་དེ་སློབ་དཔོན་དཔའ་བོ་བྱས་ནས་ད་འདི་ཚང་མས་མཁྱེན་གྱི་ཡོད་རེད། སློབ་དཔོན་དཔའ་བོ་གི་རྣམ་ཐར་དང་འདི་ཚོ་ད་ཡང་བསྐྱར་ཅིག་ཞུ་མ་དགོས་པ་བྱས་སྔོན་མ་ཅིག་ཞུས་པ་བྱས་འདི་བྱས། ད་གང་ལྟར་སློབ་དཔོན་དཔའ་བོ་ཟེར་ཡ་དེ། ནང་པ་སངས་རྒྱས་པའི་ཆོས་ཀྱི་སྐོར་ལ་ཡ་མ་ཞུགས་པའི་སྔོན་ལ་ཡ་ད་ཕྱི་རོལ་པའི་ཞུ་ནས་འདྲ་མུ་སྟེགས་པའི་སློབ་དཔོན་ཆེན་པོ་འགྲན་ཟླ་དང་བྲལ་བ་ཅིག་ཡིན་པ་རེད། རྒྱ་གར་ལ་ཡ་བྱུང་བ་རིག་པའི་ནང་ལོགས་ལ་ཅིག་ཞུས་པ་ཡིན་ན་ཡང་སློབ་དཔོན་དཔའ་བོ་ཟེར་ཡ་དེ་ཨ་ནི་རྩ་བའི་གྲུབ་མཐའ་ལ་ཡ་ཧ་ལས་པའི་མཁས་པ་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་ཅིག་སྙན་ངག་ལ་ཡིན་ན་ཡང་ད་ཕུལ་དུ་བྱུང་བའི་ཞེ་པོ་ཅིག་གི་པའི་སྙན་ངག་མཁན་ཆེན་པོ་ཅིག་དང་རྒྱ་གར་ན་ཡོངས་སུ་གྲགས་པའི་སྙན་ངག་མཁན་ད་སྐད་གྲགས་ཆེན་པོ་ཁ་ཤས་ཅིག་གི་ནང་ལོགས་ལ་ཡ་འདུག་སེ་ཅིག་ཡིན་པ་རེད། དེ་ཙམ་དུ་མ་ཟད་པའི་གསོ་བ་རིག་པའི་ཐོག་ལ་ཡིན་པ་ཡིན་ན་ཡང་ཕུལ་དུ་བྱུང་བའི་ཡོངས་སུ་གྲགས་པའི་མཁས་པ་ཆེན་པོ་ཅིག་ལ་བརྩི་གི་ཡོད་པ་རེད། འདི་ལྟ་བུའི་ད་སློབ་དཔོན་དཔའ་བོ་དེ་ཨ་ནི་རིམ་པས་མགོན་པོ་ཀླུ་སྒྲུབ་དང་ད་ག་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་འཕགས་པ་ལྷ་གཉིས་ཀྱིས་ད་རིམ་པས་ད་རྗེས་སུ་བཟུང་བ་ཟེར་ནས་འདྲ་དེ་འདྲས་ཀྱི་མཐུ་ལ་བརྟེན་ནས་ནང་པ་སངས་རྒྱས་པ་ལ་ཡ་ཚུར་བསྒྱུར་བ་ཅིག་དང་། འདི་བསྒྱུར་བའི་རྗེས་ལ་ཡ་སྔོན་མུ་སྟེགས་པའི་མཁས་པ་ཆེན་པོ་གནང་ནས། སྤྱིར་པའི་ནང་པ་སངས་རྒྱས་པ་རེད། ད་འདི་འདྲའི་གི་ཐོག་ལ་ཡ་ཞེ་པོ་ཅིག་ཐོག་མ་རེད་བ་ཅིག་རྩོད་པ་གནང་། ནང་པའི་སྐྱེས་བུ་དམ་པ་མང་པོ་ཞིག་རྩོད་པས་ཕམ་པར་གནང་ནས་འདི་འདྲའི་ཅིག་མང་པོ་ཅིག་གནང་ནས། འདིའི་རྗེས་ལ་ཡ་ནང་པའི་སྒོ་ལ་ཞུགས་ནས། ད་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་རེད་བ་སྐུ་གསུང་ཐུགས་གསུམ་གྱི་མཛད་པ་ལ་སོགས་པ་ལ་ཡ་ད་ཡིད་འཕྲོག་པ་ཅིག་དང་། བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་ཇི་ལྟར་གདམས་པའི་ཆོས་ཚུལ་ལ་ཡ་ཡིད་འཕྲོག་ནས་འདི་འདྲའི་ཅིག་གི་ཐོག་ནས་ད་སྔར་ནང་པའི་བསྟན་པ་སྤྱི་དང་། ད་ག་ནང་བཞིན་གྱི་བདག་ཅག་གི་སྟོན་པ་བཀའ་དྲིན་ཅན་དང་བཅས་པ་ལ་ཡ་ཨ་ནི་ཅིག་རྩོད་པ་དང་སྐུར་བ་འདེབས་པ་ལ་སོགས་པའི་འདི་འདྲའི་ཅིག་མང་པོ་ཅིག་གནང་པ་ཡིན་དུས། དེ་དག་གི་ཉེས་པ་བཤགས་ཡག་དང་འདི་འདྲས་ཀྱི་སླད་དུ་སྐྱེས་རབས་34པ་བྱས་ནས་འདི་འདྲས་ཅིག་ལྗགས་རྩོམ་མཛད་པ་རེད། བྱས་ནས་དེ་ཡང་སློབ་དཔོན་དཔའ་བོ་འཕགས་པ་ལྷ་ལ་སོགས་པས་ད་ཅིག་ནང་པ་ལ་ཡང་སྒོར་བཙུད་གནང་ཡ་དེ་ཡང་སྐབས་དེ་དུས་ཀྱི་དེའི་ཚེ་དེའི་དུས་པའི་ད་ག་རྐྱེན་འཕྲད་པ་ཙམ་མ་ཡིན་པ། བདག་ཅག་གི་སྟོན་པ་བཀའ་དྲིན་ཅན་ཞལ་བཞུགས་པའི་སྐབས་ལ་ཡ། ཉི་མ་གཅིག་གནམ་ནས་བྱ་གཅིག་ཡར་འཕུར་ཡོང་ནས། ཨ་ནི་བྱ་དེ་གིས་སངས་རྒྱས་ཀྱི་སྐུ་ཡི་ཕྱོགས་ལ་ཡ་ང་ཚོ་བྱ་ད་ཕལ་ཆེར་ང་ཚོའི་ཞེ་ས་མ་བྱུང་ན་བྱ་བརྒྱ་ཟེར་རོ། བྱ་བརྒྱ་འདྲ་བོ་ཞིག་བཏང་ནས་འདི་འདྲའི་ཅིག་བྱུང་བའི་སྐབས་ལ་ཡ། སངས་རྒྱས་ཀྱི་སྐབས་དེ་དུས་དེའི་ཚེ་དེའི་དུས་ཀྱི་འཁོར་དེ་ཚོ་གིས་དེའི་རྒྱུ་ག་རེ་རྐྱེན་ག་རེ་ཟེར་ནས་ཞུས་ཡོང་དུས། ཨ་ནི་ད་ལྟའི་བྱ་དེ་མ་འོངས་པ་ལ་ཡ་པའི་མུ་སྟེགས་ཀྱི་ད་སློབ་དཔོན་ཆེན་པོ་ད་རྟ་དབྱངས་ཟེར་འདི་འདྲས་ཅིག་གི་སྐྱེ་བ་བླང་གི་རེད། འདི་བླངས་ནས་དེའི་ཚེ་དེའི་དུས་ལ་ཡ་ཨ་ནི་ནང་པའི་གྲུབ་མཐའ་ཡིན་ནའི་འདྲ་ནང་པའི་ལྟ་གྲུབ་ལ་ཡ་སུན་ཆེན་པོ་འབྱིན་ཡ་དང་འདི་འདྲས་ཅིག་ཡོང་གི་རེད་ཟེར་ནས་གསུངས། འདི་གསུངས་པ་ཡིན་དུས་སྐབས་དེའི་ཚེ་དེའི་དུས་ཀྱི་སངས་རྒྱས་ཀྱི་འཁོར་གྱི་ནང་ལོགས་ལ་ཡ་རེད་བ། རྒྱལ་སྲས་འཕགས་པ་ལྷ་གི་སྐུ་སྐྱེ་སྔ་མ་ཅིག་ཡོད་པ་རེད། ཁོང་གིས་སྨོན་ལམ་བཏབ་གནང་ནས་མ་འོངས་པ་སློབ་དཔོན་དཔའ་བོ་རྟ་དབྱངས་དེ་གིས་ནང་པའི་གྲུབ་མཐའ་ལ་ཡ་སུན་འབྱིན་པའི་སྐབས་ལ་ཡ། ང་རང་ཡིན་པ་ཡིན་ན་ཡང་ཁོང་ད་པའི་ ཡང་དག་པའི་ལམ་ལ་བཀོད་ཐུབ་པ་ཅིག་དང་། དེ་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཕར་ཁ་བསྒྱུར་ཐུབ་པ་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་བདེན་ཚིག་འདི་འདྲས་ཀྱི་མཐུ་ལ་བརྟེན་ནས། ཨ་ནི་འཕགས་པ་ལྷ་ཡི་མ་འོངས་པ་སྐུ་སྐྱེ་བཞེས་པའི་ཐོག་ལ་སློབ་དཔོན་དཔའ་བོ་རྗེས་སུ་བཟུང་ཐུབ་པ་ཅིག་འདི་འདྲ་ཅིག་བྱུང་བ་རེད། དེ་འདྲ་ཡིན་དུས་ད་སློབ་དཔོན་དཔའ་བོ་གིས་ད་ལྟ་མཛད་པའི་སྐྱེས་རབས་34་པ་ཟེར་ཡ་དེ། གཞུང་ཆ་བཞག་པ་ཡིན་ན་གཞུང་རྩོམ་འཕྲོ། ང་ཚོ་ལྗགས་རྩོམ་མཛད། ལྗགས་རྩོམ་མཛད་ནས་འཕྲོ་ལྷག་བསྡད་རྒྱུ་ཅིག་མ་ཚར་རྒྱུ་གི་གཞུང་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། འདི་མ་ཚར་བ་དེ་ད་ག་རེ་ལ་བརྟེན་ནས་མཁྱེན་གྱི་ཡོད་རེད། དཔོག་ཐུབ་ཀྱི་ཡོད་རེད་བྱས་པ་ཡིན་ན། ད་ལྟའི་སྐྱེས་རབས་34་པ་ད་འདུག་སེ་མར་ལྗགས་རྩོམ་མཛད་ཡོང་དུས། དང་པོ། བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་སྐུ་སྐྱེ་སྔ་མ་རྣམས་སུ། བྱ་དཀའ་བའི་རྒྱལ་སྲས་ཀྱི་སྤྱོད་པ་ཕར་ཕྱིན་དྲུག་ལ་སོགས་པ་ལ་ཡང་། མཛད་པ་བསྐྱངས་ཚུལ་འདི་མར་གསུངས་ཡོང་གི་རེད། འདི་གསུངས་པའི་སྐབས་ལ་ཡང་། རྒྱལ་སྲས་བྱ་དཀའ་བའི་སྤྱོད་པ་མར་འདི་གསུངས་ཡོང་དུས་སྦྱིན་པ་དང་འབྲེལ་བའི་ཐོག་ནས་མར་སྟག་མོ་ལུས་སྦྱིན་ལ་སོགས་པ་ལེའུ་10་གསུངས། དེའི་རྗེས་ལ་ཚུལ་ཁྲིམས་དང་འབྲེལ་བའི་ཐོག་ནས་ལེའུ་10། བཟོད་པ་དང་འབྲེལ་བའི་ལེའུ་10་འདུག་ལེའུ་10་10་10་ཕར་ཕྱིན་རེ་རེ་ལ་ལེའུ་10་10་གསུངས་ནས་བརྩོན་འགྲུས་ཀྱི་མཚམས་དེ་ལ་ཡང་ལེའུ་བཞི་མ་གཏོགས་མེད་པ་རེད། དེ་ཙམ་དུ་མ་ཟད་པའི་ལེའུ་སྦྱིན་པ་དང་འབྲེལ་བའི་ཐོག་ལེའུ་10་ཅིག་མར་གསུངས་ནས་ལེའུ་10་གི་གྲུབ་པའི་རྗེས་ལ་ཡང་སྡོམ་རེ་རེ་ཤོ་ལོ་ཀ་རེ་རེ་བྱས་ནས་གང་ལྟར་ཚིགས་བཅད་ཀྱི་ཐོག་ནས་སྡོམ་རེ་རེ་བསྐྱོན་ཡོད་རེད། འདི་འདྲ་ཡིན་དུས། བརྩོན་འགྲུས་ཀྱི་སྐབས་ལ་ཡང་ལེའུ་བཞི་ཅིག་གསུངས་ནས་དེའི་མཇུག་སྡོམ་གྱི་སྡོམ་ཡང་བསྐྱོན་ཡོད་མ་རེད། དེ་བཞིན་དུ་སྐྱེས་རབས་34་པ་གཞུང་དབུ་བཙུགས་ཡོང་དུས་ཙམ་པ་ལ་ཡང་ཨ་ནི་ཅིག་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་དང་ཅིག་གཞུང་གི་སྔོན་འགྲོའི་སྐོར་དེ་དཔེ་རྒྱས་ཤིང་རྒྱས་པ་ཅིག་གསུངས། ཨ་ནི་བརྩོན་འགྲུས་ཀྱི་མཚམས་ལ་ལེའུ་བཞི་གསུངས་པའི་རྗེས་ལ་ཡང་མཇུག་སྡོམ་དང་མཇུག་གི་བསྔོ་བ་དང་དེ་འདྲ་གང་ཡང་མཛད་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་དེ་གཞུང་རྩོམ་འཕྲོ་ཅན་ཅིག་ཏུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་འདྲ་བའི་གཞུང་རྩ་ཆེན་པོ་དེ་མར་ཞུ་ཡ་ལ་ཡ། ད་སྔོན་མ་འདིར་མར་བྱས་ད་མང་པོ་ད་ཕྱིན་མི་འདུག་ད་ཤོ་ལོ་ཀ་གཅིག་ལྷག་ཙམ་མ་གཏོགས་ཕྱིན་མི་འདུག་བ། གང་ལྟར་གཞུང་དེ་མར་གསུངས་ཡོང་དུས་ཙམ་པ་ལ་ཡ་ད་དང་པོ་རྒྱ་གར་སྐད་དུ་ཛ་ཀ་མ་ལ། བོད་སྐད་དུ་སྐྱེས་པའི་རབས་བམ་པོ་དང་པོ། བཅོམ་ལྡན་འདས་ངག་གི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་དེ་ཚོ་གི་ཀླད་ཀྱི་དོན་ད་བསྟན་བཅོས་དེ་མར་གསུངས་ཡོང་དུས་ངས་ཀྱི་ཅིག་ད་ག་ཞུ་རེད། བསྟན་བཅོས་དཔེ་ཆ་དེ་གི་མིང་ལ་དེ་འདྲས་ཅིག་རེད་ད། ད་ག་ནང་བཞིན་གྱི་དཔེ་ཆ་དེ་གི་གཞུང་ཚད་དེ་ག་འདྲ་རེད་ཟེར་ན། ད་གཞུང་ཚད་འདི་འདྲ་འདི་འདྲ་རེད་ད། བམ་པོའི་གྲངས་དང་དེ་ཚོ་གསུངས། ཨ་ནི་འགྱུར་ཕྱག་དེ་ཚོ་གསུངས་ནས་སྔོན་འགྲོའི་སྐོར་དེ་བྱས། ད་དེ་ནས་མར་གསུངས་ཡོང་དུས་ཙམ་པ་ལ་ཡ་ད་དེ་ནས་འདི་རེད་དོ། ཀླད་ཀྱི་དོན་དེ་ཚར་ནས་གཞུང་གི་དོན་མར་གསུངས་ཡོང་དུས་ཙམ་པ་ལ་ཡ་ད་གཞུང་གི་དོན་དེ་དང་པོ་གསུངས་ཡོང་དུས། ད་བསྟན་བཅོས་རྩོམ་པ་ལ་འཇུག་པའི་ཡན་ལག་གཞུང་དོན་དངོས་གསུངས་ཡོང་དུས་བསྟན་བཅོས་རྩོམ་པ་ལ་འཇུག་པའི་ཡན་ལག་ཅིག་དང་བརྩམས་པའི་ལུས་དངོས་བྱས་ནས་འདི་གཅིག་བྱས། ད་འདིའི་ནང་ནས་བསྟན་བཅོས་རྩོམ་པ་ལ་འཇུག་པའི། ད་བསྟན་བཅོས་རྩོམ་པ་ལ་འཇུག་པའི་ཡན་ལག་བཞི་ཡོད་པའི་ནང་ནས་ད་དང་པོ་དངོས་པོ་ངེས་བསྟན། ད་དེ་སྔོན་མ་དེ་དཔལ་ལྡན་ཡོན་ཏན་དམ་པས་ཡོངས་བཟུང་བཀྲ་ཤིས་པ། གྲགས་པའི་གཞིར་གྱུར་མ་སྨད་ཤིན་ཏུ་ཡིད་དུ་འོང་། ཐུབ་པའི་སྐུ་ཚེ་སྔ་མའི་སྤྱོད་པ་རྨད་བྱུང་རྣམས། བདག་གི་སྙན་ངག་མེ་ཏོག་སྙིམ་པས་གུས་པས་མཆོད་ཟེར་ནས་དེའི་བར་དུ་ཉི་མ་ཞུས་ཟིན་པ་བྱས། ད་འདིའི་སྐབས་ལ་ཡང་དོན་དག་རྡོག་རྡོག་རེད་དེ་མ་འཆད་པར་འགྱུར་བའི་སྐྱེས་རབས་34་པའི་ཨ་ནི་དོན་དག་སྙིང་དོན་རེད་དེ་འདིའི་སྐབས་ལ་ཞིག་གསུང་གི་ཡོད་རེད། དངོས་པོ་ངེས་བསྟན་བྱས། ད་དེའི་རྗེས་ལ་ཡང་བསྟན་བཅོས་རྩོམ་པ་ལ་འཇུག་པའི་ཡན་ལག་བཞི་ཡོད་པའི་ནང་གི་གཉིས་པ་དེ། ཨ་ནི་གྲགས་པའི་ཚད་མར་གྱུར་པའི་བཟང་པོ་འདི་རྣམས་ཀྱིས། བདེ་བར་གཤེགས་གྱུར་ནམ་ལངས་གང་ཡིན་བསྟེན་པར་འགྱུར། ཡིད་ལ་དད་པ་མེད་པ་རྣམས་ཀྱང་དད་པར་འགྱུར། ཆོས་དང་ལྡན་པའི་གཏམ་གྱིས་རབ་ཏུ་དགའ་བར་འགྱུར་ཟེར་འདི་གི་བཞི་ཡོད་པའི་ནང་གི་ད་གཉིས་པ་དགོས་པ་དེ་གསུང་གི་ཡོད་རེད། སྐྱེས་རབས་34་པ་ཟེར་གྱི་གཞུང་རྩ་ཆེན་པོ་འདི་འདྲས་ཅིག་མཛད་དགོས་པའི་དགོས་པ་དེ་ག་རེ་བྱས་པ་ཡིན་ན། ཨ་ནི་དགོས་པ་ད་ལྟ་འདི་ནང་གསུངས་པ་ནང་བཞིན་གྱི་དགོས་པ་དེ་ཚོ་ཡོད་བྱས། ད་དགོས་པ་འདི་འདྲས་ཡོད་པ་ཡིན་ན་ད་དགོས་པ་ག་འདྲས་རེད་བྱས་པ་ཡིན་ན། གྲགས་པའི་ཚད་མར་གྱུར་པ་བཟང་པོ་འདི་རྣམས་ཀྱིས། གྲགས་པའི་ཚད་མར་གྱུར་པ། ད་གྲགས་པ་ཟེར་དུས་སྤྱིར་བཏང་ང་ཚོ་སྙན་གྲགས། སྐད་གྲགས། སྙན་གྲགས་དེ་ཚོ་ལ་གྲགས་པ་ཟེར་གྱི་ཡོད་རེད་བ། དེ་འདྲས་ཡིན་དུས་ད་གཞན་དོན་དུ་ད་ལྟ་འདིའི་ནང་ལ་གསུངས་པ་ནང་བཞིན་གྱི་བྱ་དཀའ་བའི་སྤྱོད་པ་གཞན་གྱི་དོན་རྒྱ་ཆེན་པོ་འདི་འདྲས་ཅིག་མཛད་པ་ཡིན་དུས། དེ་ལ་བརྟེན་ནས་ཨོ་ད་དེ་འདི་འདྲ་བའི་མཛད་མཁན་དེ་མཆོག་ཏུ་གྱུར་བ་རེད། བླ་ན་མེད་པ་ཞིག་རེད་ཟེར་ནས་རང་བཞིན་གྱིས་སྐད་གྲགས་ཡོང་གི་ཡོད་རེད། འདི་འདྲས་ཡིན་དུས་སྐབས་འདིར་གྲགས་པ་ཟེར་དུས་འབྲས་བུའི་མིང་དེ་རྒྱུ་ལ་བཏགས། འབྲས་བུ་ག་རེ་ཟེར་ན་རྒྱལ་སྲས་ཀྱི་སྤྱོད་པ་འདི་འདྲས་ཅིག་གནང་པ་ཡིན་ཙང་དེ་ལ་བརྟེན་ནས་འབྲས་བུ་སྙན་གྲགས་ཡོང་གི་ཡོད་རེད་བ། འདི་འདྲ་བ་ཡིན་དུས་འབྲས་བུའི་སྙན་གྲགས་དང་གྲགས་པའི་འབྲས་བུའི་མིང་དེ་རྒྱུ་ལ་བཏགས་གནང་ནས། མདོར་བསྡུས་པ་ཡིན་ན་གྲགས་པ་ཟེར་ཡ་དེ་གིས་འདི་འདྲ་བའི་འབྲས་བུ་གང་ལས་བྱུང་བའི་གཞི་རྒྱལ་སྲས་ཀྱི་སྤྱོད་པ་བླ་ན་མེད་པ་འདི་ཚོ་བྱས། གྲགས་པའི་ཚད་མར་གྱུར་པ་ཟེར་དུས་ཙམ་པ་ལ་འདི་འདྲ་བའི་རྒྱལ་སྲས་ཀྱི་སྤྱོད་པ་རྒྱ་ཆེན་པོ་འདི་འདྲས་ཅིག་མཛད་པས་ད་སྤྱོད་པ་དེ་ལ་བརྟེན་ནས་ འདི་འདྲ་བའི་སྤྱོད་པ་དེ་གི་སྟེང་ནས་ག་རེ་དཔོག་ཐུབ་ཀྱི་ཡོད་རེད་བྱས་པ་ཡིན་ན། འདི་མཚན་མ་ཟེར་དུས་མཚོན་བྱེད་བྱས་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། འདི་འདྲ་བའི་མཛད་པ་མཛད་མཁན་གྱི་སྐྱེས་བུ་དེ་བླ་ན་མེད་པ་ཡིན་པ། བས་གལ་ཆེན་པོ་ཡིན་པ། རྩ་ཆེན་པོ་ཡིན་པ་ཅིག་དཔོག་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་རྒྱལ་སྲས་ཀྱི་སྤྱོད་པ་དེ་ཚོ་ལ་མཚན་མའམ་མཚོན་བྱེད། ནམ་རྒྱུན་ཆོས་སྤྱོད་པའི་མདོའི་ནང་ལོགས་ལ་ཡང་དུ་བ་ལ་ནི་མེ་ཤེས་དང་། ཆུ་སྐྱར་ལ་ནི་ཆུ་ཤེས་དང་། བྱང་ཆུབ་སེམས་དཔའི་བློ་ལྡན་གྱི། རིགས་ནི་མཚན་མ་དག་ལས་ཤེས་གསུངས་པ་ནང་བཞིན་གྱི་མཚན་མ་ཟེར་དེ་མཚོན་བྱེད་བྱས། དེ་བྱས་གྲགས་པའི་མཚན་མར་གྱུར་པ། བཟང་པོ་འདི་རྣམས་ཀྱིས། འདི་འདྲ་བའི་རྒྱལ་སྲས་ཀྱི་སྤྱོད་པ་འདི། གྲགས་པའི་གཞི་དང་ད་ག་ནང་བཞིན་གྱི་གྲགས་པ་འབྱུང་བའི་གཞི་གཅིག་དང་སྐྱེས་བུ་དམ་པ་མཚོན་པར་བྱེད་པ་ཙམ་དུ་མ་ཟད་པའི་བཟང་པོ། རྒྱལ་སྲས་ཀྱི་སྤྱོད་པ་དེ་དག་མཛད་ཡག་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔ་མ་རྣམས་སུ་རེད་བ། གཞན་གྱི་དོན་དུ་རྒྱ་ཆེན་པོ་རྒྱལ་སྲས་ཀྱི་སྤྱོད་པ་མཛད་ཡག་དེ་བཟང་པོ་ཞིག་རེད། བཟང་པོ་ཡིན་སྟངས་ག་རེ་ཟེར་ན། ང་རང་ཚོས་ཀྱི་བྱ་བ་ག་རེ་ཅིག་བྱས་པ་ཡིན་ན་ཡང་རང་དོན་ཡིད་བྱེད་ཀྱི་བསམ་པས་ཀུན་ནས་ཟིན་ནས་སོ་སོའི་དོན་དག་སོ་སོ་དང་སོ་སོར་འབྲེལ་བའི་ནང་མི་ཁྱིམ་ཚང་གཉེན་ཉེ་དུ་ལ་སོགས་པའི་དོན་དུ་བྱེད་ཀྱི་ཡོད་རེད། རྒྱལ་སྲས་ཀྱིས་འདི་ལྟ་བུའི་སྤྱོད་པ་དེ་དག་མཐའ་གཅིག་ཏུ་གཞན་ལ་ཕན་པའི་ཆེད་དུ་མཛད་པ་ཡིན་ཙང་བཟང་པོ་བླ་ན་མེད་པ་ཞིག་ཡིན་པ་རེད་བ། འདི་འདྲ་ཡིན་དུས་བཟང་པོ་འདི་རྣམས་ཀྱིས་བཟང་པོ་དེ་དག་བརྗོད་བྱར་བྱས་ནས་བརྗོད་བྱ་བྱས་ནས་བསྟན་པའི་ད་སྐྱེས་རབས་34་ལ་སོགས་པ་ལེའུ་མང་པོ། ལེའུ་འདི་རྣམས་དང་ལྡན་པའི་གཞུང་དེ་ལ་བརྟེན་ནས་ད་རྩོམ་པ་དེ་ལ་བརྟེན་ནས་དགོས་པ་ག་རེ་ཡོད་རེད་ཟེར་ན། ད་དགོས་པ་འདི་ནས་མར་གསུང་གི་ཡོད་རེད། བདེ་བར་གཤེགས་གྱུར་ལམ་རྣམས་གང་ཡིན་བསྟན་པར་འགྱུར། འདི་འདྲ་བའི་སྐྱེས་རབས་34འི་སྐབས་ལ་ཡ་རྒྱལ་སྲས་ཀྱི་སྤྱོད་པ་འདི་ཚོ་མར་གསུང་གི་ཡོད་རེད་བ། འདི་གསུངས་པ་དེ་ལ་བརྟེན་ནས་དཔེ་ཆ་འདི་འདྲ་ཅིག་རྩོམ་པ་དེ་ལ་བརྟེན་ནས་དགོས་པ་དང་པོ་ག་རེ་ཡོད་རེད་ཞེས་པ་ཡིན་ན། བདེ་བར་གཤེགས་གྱུར་ལམ་རྣམས་གང་ཡིན་བསྟན་པར་འགྱུར། བདེ་བར་གཤེགས་པར་འགྱུར་བའི་ལམ། ད་བདེ་བར་གཤེགས་པ་ཟེར་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་ད་སངས་རྒྱས་ཀྱི་གོ་འཕང་བཞག་འདི་འདྲ་བའི་བདེ་བར་གཤེགས་པར་འགྱུར་བ། འགྱུར་བ་ཟེར་དུས་འོ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར་དུས་མ་འོངས་པ་རེད། མ་འོངས་པ་བདེ་བར་གཤེགས་པ་ཞིག་ཐོབ་དགོས་ཀྱི་ཡོད་ན། མ་འོངས་པ་ལ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན། རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་དོན་དུ་གཉེར་འདུན་པ་ཡོད་པ་བཅས་ཀྱི་མ་འོངས་པ་སངས་རྒྱས་གོ་འཕང་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན། འདི་ཐོབ་བྱེད་ཀྱི་ལམ་ག་རེ་ལ་བརྟེན་དགོས་ཀྱི་ཡོད་པ། ཉམས་ལེན་ག་རེ་ཅིག་བྱེད་དགོས་ཀྱི་ཡོད་པ། དེ་ཚོ་ཨ་ནི་གཞུང་དེ་ལ་བརྟེན་ནས་བསྟན་གྱི་ཡིན་ལ། དེ་ལ་བརྟེན་ནས་ཤེས་ཀྱི་རེད། མདོར་བསྡུས་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་ཞིག་ཡིན་པ་ཡིན་ན། སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་ལམ་ག་འདྲ་ག་འདྲ་ལ་ཡང་འཇུག་དགོས་ཀྱི་ཡོད་པ། རྒྱལ་སྲས་ཀྱི་སྤྱོད་པ་ག་འདྲ་ག་འདྲ་ལ་བརྩོན་དགོས་ཀྱི་ཡོད་པ་དེ་ཨ་ནི་གཞུང་དེ་ལ་བརྟེན་ནས་ཤེས་ཐུབ་པ་ཞིག་ཡོང་གི་རེད། གཞུང་དེའི་སྐབས་ལ་བསྟན་ཡོད། དེ་གཅིག་བྱས། དེ་ནས་གཉིས་པ་དེ། ཡིད་ལ་དད་པ་མེད་པ་རྣམས་ཀྱང་དད་པར་འགྱུར། ད་ཡིད་ལ་དད་པ་མེད་པ་རྣམས་ཀྱང་ཟེར་དུས། དེ་ལ་ཡང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་མ་འབྲངས་པ། ད་ག་ནང་བཞིན་གྱི་ནང་པ་སངས་རྒྱས་པའི་ཆོས་འདི་ལས་ཕྱི་རོལ་དུ་གྱུར་པ། ཨ་ནི་པའི་ནང་པའི་བསྟན་པ་དང་སྟོན་པ་ལ་སོགས་པ་དད་པ་མེད་པ་ཅིག་དང་། དེ་ལ་ཡང་དང་བ་མེད་པ་ཅིག་ཡིན་པ་ཡིན་ན་ཡང་། སྐྱེས་རབས་34་ལ་སོགས་པའི་གཞུང་དེ་ཚོ་ཅིག་མཇལ། བསམ་བློ་ཅིག་བཏང་། དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་དང་ལྷག་པར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔ་མ་རྣམས་སུ་གཞན་གྱི་ཆེད་དུ་སྐུ་ལས་བསྐྱོན་སྟངས་དང་མཛད་པ་བཞེས་སྟངས་འདི་འདྲ་ཅིག་ཤེས་པ་ཡིན་ན། མཐོང་པ་ཡིན་ན། ཁོ་ཚོ་ཡིན་པ་ཡིན་ན་ཡང་དད་པ་སྐྱེས་པ་ཞིག་ཡོང་ཐུབ་ཀྱི་རེད། རེད་བ། ཡིད་དང་བ་སྐྱེས་པ་ཞིག་ཡོང་གི་རེད། དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་དང་སྐུ་སྐྱེ་སྔ་མ་འདི་ཚོ་གཞན་གྱི་ཆེད་དུ་སྐུ་ལས་འདི་འདྲ་ཞིག་བསྐྱོན་ཤག་མཛད་པ་འདི་འདྲ་ཞིག་བཞེས་ཤག་བསམ་པ། ཨོ་ཡག་པོ་རེད་བསམ་བསམ་ཅིག་གི་དད་པ་ཅིག་དང་དང་བ་སྐྱེ་ཐུབ་པ་ཅིག་ཡང་ཡོང་གི་རེད། དེ་བྱས། ད་འདི་ནས་གསུམ་པ་དེ་ལ་ཆོས་དང་ལྡན་པའི་གཏམ་གྱིས་རབ་ཏུ་དགའ་བར་འགྱུར་བྱས་ནས། ཡིད་ལ་དད་པ་མེད་པ་ཆོས་དེ་ལས་ཕྱི་རོལ་དུ་གྱུར་པ་དེ་བྱས། ད་ཆོས་འདི་གི་ནང་པ་སངས་རྒྱས་པའི་རྗེས་སུ་ཞུགས་པ་ཅིག་ཡིན་པ་ཡིན་ན་ཡང་། ད་ཐེག་པ་ཐུན་མོང་བའི་རྗེས་འཇུག་དཔེར་ན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་འདོད་པའི་སྙིང་སྟོབས་འདི་འདྲ་ཞིག་མེད་པ། སྟོན་པའི་རྗེས་སུ་ཞུགས་པ་ཡིན་ན་ཡང་། རང་གཙོ་བོར་བྱས་ནས་སྡུག་བསྔལ་ལས་ཐར་པར་འདོད་པའི་བསམ་བློ་ཅིག་དང་གཞན་ཕན་གྱི་བསམ་བློ་རྒྱ་ཆེན་པོ་འདི་འདྲ་ཞིག་མེད་པ་ཡིན་པ་ཡིན་ན་ཡང་། འདི་འདྲ་བའི་སྐྱེས་རབས་34་ལ་སོགས་པ་འདི་འདྲ་ཅིག་མཇལ་བ་ཡིན་ན། ཆོས་དང་ལྡན་པའི་གཏམ་གྱིས་འདིའི་ནང་ལ་གསུངས་པའི་རེད་བ། གཏམ་དེ་ཚོ་ལ་བརྟེན་ནས་རབ་ཏུ་དགའ་བར་འགྱུར། བསམ་བློའི་ནང་ལ་ཡིན་ན་ཡང་། ད་ལྟ་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་བསམ་པའི་འདི་འདྲ་ཅིག་མེད་པ་ཡིན་ན་ཡང་འདི་ཚོ་ཅིག་མཇལ་ཡོང་དུས། ཨོ་ད་མ་འོངས་པ་ཡིན་ན་ཡང་ད་འདི་འདྲ་ཅིག་བྱུང་རོགས་བྱས་ན་བསམ་པ་ཅིག་དང་། མ་འོངས་པ་ཕན་ཆད་ནས་ཨོ་ད་འདི་འདྲ་ཅིག་ཡོང་ན་བསམ་བསམ་གྱི་ཅིག་སེམས་ནང་ལ་པའི་རེ་བ་བརྒྱབ་ཡ་ཅིག་དང་། ད་ག་ནང་བཞིན་གྱི་ཨོ་ཡག་པོ་རེད་བསམ་བསམ་ཅིག་ཡོང་གི་རེད། ཆོས་དང་ལྡན་པའི་གཏམ་གྱིས་རབ་ཏུ་དགའ་བར་འགྱུར། མདོར་བསྡུས་པ་ཡིན་ན། སྐྱེས་རབས་34་པ་དེ་རྩོམ་དགོས་པའི་མཛད་དགོས་པའི་དགོས་པ་དེ་ག་རེ་ཡིན་བྱས་པ་ཡིན་ན། ད་གིན་ཞུས་པ་ནང་བཞིན་གྱི་འདི་འདྲ་བའི་གཞུང་དེ་ལ་བརྟེན་ནས་ཨ་ནི་བདེ་བར་གཤེགས་པ་སངས་རྒྱས་ཀྱིས་ཐོབ་པར་བྱེད་པའི་ལམ་ག་རེ་ཡིན་པ་དེ་ཉམས་ལེན་ག་འདྲ་ལ་འཇུག་དགོས་ཀྱི་ཡོད་པ་དེ་ཡང་ཤེས་ཀྱི་རེད། ད་ག་ནང་བཞིན་གྱི་དེ་ལ་བརྟེན་ནས་ ཨ་ནི་སྤྱིར་ད་དཔེ་ཞེ་པོ་ཅིག་གི་ནང་ཆོས་རེད། འདི་འདྲས་ལ་ཡ་དང་བ་དང་དད་པ་དང་ཞེ་པོ་ཅིག་མེད་པ་ཡིན་ན་ཡང་གཞུང་དེ་དག་ལ་ཡ་ཉན་བསམ་ཅིག་བྱས། གལ་སྲིད་ཅིག་ཐོས་འདི་འདྲས་ཅིག་བསམ་བློ་ཞིག་བཏང་པ་ཡིན་ན་ཡིད་ལ་ཡ་སྤྲོ་བ་འཕེལ་ཐུབ་པ་ཅིག་དང་དང་བ་འདྲེན་ཐུབ་པ་ཅིག་ཡོང་གི་རེད་ལ། ད་ལྟ་སྙིང་སྟོབས་འདི་འདྲས་ཅིག་མེད་པ་ཡིན་ན་ཡང་མ་འོངས་པ་ཡིན་ན་ཡང་སྙིང་སྟོབས་སྐྱེ་བའི་རྒྱུར་འགྲོ་བ་ལ་སོགས་པ་འདི་འདྲས་ཅིག་ཡོང་གི་རེད། འདི་འདྲས་ཡིན་དུས་ཙམ་པ་ལ་གཞུང་འདི་རྩོམ་པ་ལ་དགོས་པ་ཆེན་པོ་ཡོད་ཅེས་འདི་གསུངས་པ་བྱས། ད་དེའི་རྗེས་ལ་ཡ་ཨ་ནི་དམ་བཅའ་ཡིན་པ་རེད། དམ་བཅའ་ཟེར་དུས་ད་དགོས་པ་འདི་འདྲས་ཅིག་ཡོད་པ་ཡིན་ན། ད་དགོས་པ་དེ་སྒྲུབ་ཡག་གི་ཆེད་དུ་གཞུང་འདི་ཉིད་བརྩམས་པ་ཡིན་ཟེར་ནས་དམ་བཅའ་བཞག་ན་ཡང་དེ་རེད། ད་རྩོམ་པ་དམ་བཅའ་བ་དེ་འཇིག་རྟེན་མཆོག་གི་སྤྱོད་པ་དམ་པ་མཆོག་ཙམ་གྱིས། བདག་གི་སྙན་ངག་སྙན་དུ་རུང་བར་བྱ་བའི་ཕྱིར། ལུང་དང་གཙུག་ལག་རིགས་པ་མི་འགལ་ལམ་དག་གིས། དེ་ལྟར་འཇིག་རྟེན་དོན་འགྱུར་སྙམ་ནས་འདི་བརྩམས་སོ་ཟེར་ནས་རྩོམ་པར་དམ་བཅའ་བྱས། ད་རྩོམ་པར་དམ་བཅའ་མཛད་ཡོང་དུས་ཙམ་པ་ལ་ཡ། འཇིག་རྟེན་མཆོག་གི་སྤྱོད་པ་དམ་པ་མཆོག་ཙམ་གྱིས། རེད་བ། ད་འདི་གིས་ག་རེ་གསུངས་འདུག་ཟེར་ན་འཇིག་རྟེན་མཆོག་གི་སྤྱོད་པ་དམ་པ་མཆོག་ཙམ་གྱིས། འདི་འཇིག་རྟེན་དེ་ལ་ཡ་ད་གོ་རྒྱུ་ཕལ་ཆེར་མང་པོ་ཡོད་ས་རེད། འཇིག་རྟེན་མཆོག་གི་སྤྱོད་པ་དམ་པ་མཆོག་ཙམ་ཟེར་གི་འཇིག་རྟེན་མཆོག་དེ་ཨ་ནི་ང་ཚོ་འཇིག་རྟེན་ན་ད་ས་འོག་ས་སྟེང་ད་ག་ནང་བཞིན་གྱི་ས་བླ་ལ་སོགས་པའི་རེད་བ། ང་ཚོ་ས་གསུམ་གྱི་འཇིག་རྟེན་འདིའི་ནང་ལ་མཆོག་ཏུ་གྱུར་པའི་དེ་སུ་རེད་ཟེར་ན་བྱང་ཆུབ་སེམས་དཔའ་ཆགས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་དེ་དག་གི་སྤྱོད་པ་གཞན་དོན་གྱི་གཞན་གྱི་ཆེད་དུ་ཨ་ནི་པའི་མཛད་པའམ་སྤྱོད་པ་དེ་ཚོ་ཕྱོགས་ཙམ་ཞིག་གསུང་གི་ཡིན། དེ་གཅིག་བྱས། འཇིག་རྟེན་མཆོག་གི་ཟེར་དུས་འཇིག་རྟེན་ས་གསུམ་པའི་འཇིག་རྟེན་དེའི་ནང་ལ་མཆོག་ཏུ་གྱུར་པ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དེ་དག་གི་གཞན་དོན་མཛད་ཡག་གི་སྤྱོད་པ་དུ་མ་ཅིག་ཡོད་པའི་ནང་ནས་མཐའ་ཡས་པ་ཅིག་ཡོད་པའི་ནང་ནས་ཨ་ནི་ཕྱོགས་ཙམ་ཅིག་འགའ་ཤས་ཅིག་བསྡུས་ནས་འདི་ནང་ནས་གསུང་གི་ཡིན་ཟེར་གཅིག་བྱས། ཡང་འཇིག་རྟེན་མཆོག་གི་སྤྱོད་པ་དམ་པ་ཕྱོགས་ཙམ་གྱིས་ཟེར་ཡག་གི་འཇིག་རྟེན་དེ་ལ་ཡ། འཇིག་རྟེན་ཟེར་ཡག་དེ་སོ་སོའི་སྐྱེ་བོ་ལ་བཞག་ནས་སྟོང་པ་ཉིད་ལ་སོགས་པ་མངོན་སུམ་དུ་མ་རྟོགས་མཁན་དེ་ལ་སོ་སོའི་སྐྱེ་བོ་ཟེར་གྱི་ཡོད་རེད་བ། དེ་འདྲ་བའི་འཇིག་རྟེན་དེ་ལ་སོ་སོའི་སྐྱེ་བོ་བཞག་ནས་སོ་སོའི་སྐྱེ་བོའི་འཇིག་རྟེན་དེ་ལས་མཆོག་ཏུ་གྱུར་པ་དེ་ལས་འདས་པ་དེ་ག་རེ་ཟེར་ན་ད་བྱང་སེམས་འཕགས་པ་ལ་སོགས་པ་བཞག་ནས་དེ་འདྲ་བའི་བྱང་སེམས་འཕགས་པའི་སྤྱོད་པ་མཐའ་ཡས་པ་ཞིག་ཡོད་པའི་ནང་ནས་ཨ་ནི་སྤྱོད་པའི་ཕྱོགས་ཙམ་ཞིག་འདི་ན་གསུང་གི་ཡིན་ཟེར་ཅིག། ཡང་འཇིག་རྟེན་མཆོག་གི་སྤྱོད་པ་དམ་པ་ཕྱོགས་ཙམ་ཟེར་གྱི་འཇིག་རྟེན་དེ། ཨ་ནི་འཇིག་རྟེན་མཆོག་ཟེར་གྱི་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་སྐུ་སྐྱེ་སྔ་མ་རྣམས་ལ་བཞག་ནས་འཇིག་རྟེན་གྱི་མཆོག་ཟེར་སྐུ་སྐྱེ་སྔ་མ་རྣམས་ལ་བཞག་ནས་སྐུ་སྐྱེ་སྔ་མ་རྣམས་སུ་གཞན་དོན་གྱི་སྤྱོད་པ་གཞན་གྱི་ཆེད་དུ་སྤྱོད་པ་མཐའ་ཡས་པ་ཅིག་མཛད་ཡོད་རེད། མཐའ་ཡས་པ་མཛད་པ་འདི་ཆ་ཚང་ཅིག་རྩོམ་པ་ཡིན་ན་ཡང་པའི་སློབ་དཔོན་དཔའ་བོ་བདག་གིས་རྩོམ་ཐུབ་ཡག་གི་ནུས་པ་ཡང་མེད། གལ་སྲིད་ཅིག་རྩོམ་པ་ཡིན་ན་ཡང་ཉན་མཁན་གྱི་ཡིན་པ་ཡིན་ན་ཡང་ཉན་ཐུབ་ཡག་ཡོད་མ་རེད། ཡིན་ན་ཡང་ད་གཞན་ལ་པའི་འདི་འདྲའི་ཅིག་གི་ཉན་བསམ་བྱེད་ཐུབ་ཡག་གི་ཆེད་དུ་འཇིག་རྟེན་གྱི་མཆོག་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་རྒྱལ་སྲས་ཀྱི་སྤྱོད་པ་མཐའ་ཡས་པ་ཅིག་ཡོད་པའི་ནང་ནས་ཕྱོགས་ཙམ་ཞིག་གལ་ཆེ་བ་ཁ་ཤས་ཅིག་ཨ་ནི་འདི་ནས་མར་གསུང་གི་ཡིན། དེ་བྱས་རེད་བ། འཇིག་རྟེན་མཆོག་གི་སྤྱོད་པ་དམ་པ་ཕྱོགས་ཙམ་གྱིས། བདག་གི་སྙན་ངག་སྙན་དུ་རུང་བར་བྱ་བའི་ཕྱིར། ད་འདི་འདྲ་བའི་སྤྱོད་པའི་ཕྱོགས་ཙམ་གསུང་ཡས་དེ་ཡང་གསུང་སྟངས་དེ་ག་འདྲས་གསུང་གི་ཡིན་བྱས་པ་ཡིན་ན། བདག་གི་སྙན་ངག་སྙན་དུ་རུང་བར་བྱ་བའི་ཕྱིར། ད་ག་པའི་ཚིག་ཐེབས་ཏེ་འདྲ་བོ་ཅིག་དང་དེ་བས་གསུང་བྱ་བ་མ་ཡིན་པ། བདག་གི་སྙན་ངག་གསུང་སྟངས་དེ་ཡང་ཚིག་སྡེབ་སྦྱོར་གྱི་ཆ་ནས་སྙན་པོ་ཅིག་གི་ཐོག་ནས་གསུང་གི་ཡིན། སྙན་ངག་སྙན་དུ་རུང་བར་བྱ་བའི་ཕྱིར། ད་སྐྱེས་བུ་མཁས་པ་ཅིག་དང་དངོས་གནས་པའི་རྣམ་དཔྱོད་ལྡན་པ་ཅིག་གིས་ཉན་པ་ཡིན་ན་ཡང་བརྗོད་བྱ་རླབས་པོ་ཆེ་ཡོད་པ་ཙམ་དུ་གལ་རྩ་ཆེན་པོ་ཅིག་དང་བརྗོད་བྱ་ཟབ་མོ་ཅིག་ཡོད་པ་ཙམ་དུ་མ་ཟད་པའི་རྗོད་བྱེད་ཀྱི་ཚིག་དེ་ཡིན་པ་ཡིན་ན་ཡང་ཨོ་ད་ཕུན་སུམ་ཚོགས་པ་ཞིག་འདུག་ག། གོ་རིམ་དང་བང་རིམ་ལྡན་པ་གང་ཅིའི་ཐད་ནས་ཡག་པོ་ཞིག་འདུག་ག་ཞེས་པའི་རྣམ་དཔྱོད་དང་ལྡན་པ་ཅིག་གིས་ཉན་པ་ཡིན་ན་ཡང་པའི་ཉན་ཉན་བྲོ་ཡག་ཅིག་དེ་འདྲས་ཀྱི་ཆེད་དུ་སྙན་དུ་རུང་བར་བྱ་བའི་ཕྱིར་དུ་གསུངས་པ་ཡིན། ལུང་དང་གཙུག་ལག་རིགས་པ་མི་འགལ་ལམ་དག་གིས། འདི་འདྲ་བའི་ལྗགས་རྩོམ་མཛད་ཡ་དེ་ཡང་བརྗོད་བྱ་ཟབ་མོ་ཅིག་དང་རྗོད་བྱེད་ཚིག་སྙན་པོ་ཡོད་པ་ཙམ་དུ་མ་ཟད་པའི། འདི་གསུང་ཡ་དེ་ཡང་རང་བཟོ་བྱས་ནས་སློབ་དཔོན་དཔའ་བོ་ཁོ་རང་གི་ཅིག་ཁོ་རང་གི་དྲན་ཚོད་ཅིག་དང་དགོངས་ཚོད་ཅིག་གིས་གསུངས་པ་མ་ཡིན་པ་ཁུངས་དང་ལུང་ཡོད་པའི་ཐོག་ནས་གསུང་གི་ཡིན། ད་ལུང་ཁུངས་དང་ལུང་ག་རེ་བྱས་པ་ཡིན་ན། ལུང་དང་གཙུག་ལག་རིགས་པར་མི་འགལ་ལམ་དག་གིས། རྒྱུ་མཚན་གསུམ་གྱི་ཐོག་ནས་མར་གསུང་གི་ཡིན། ད་འདི་དང་པོ་དེ་ལུང་དང་སློབ་དཔོན་དཔའ་བོ་ཁོང་གི་བླ་མ་འཕགས་པ་ལྷ་དང་དེའི་ནང་ནས་མགོན་པོ་ཀླུ་སྒྲུབ་རེད་བ། ད་མགོན་པོ་ཀླུ་སྒྲུབ་དེ་སློབ་དཔོན་དཔའ་བོ་གི་ད་ནང་པར་ཞུགས་པའི་རྗེས་ལ་ཡ་སློབ་མ་ག་ས་བླ་མ་གཙོ་བོ་དེ་ཆགས་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ལ་ཡ་སློབ་མ་མང་པོ་ཡོད་པའི་ནང་ནས། ཨ་ནི་པའི་ག་རེ་ཞུ་དགོས་རེད། ད་ཐུགས་སྲས་བཞི། ད་ག་ནང་བཞིན་གྱི་ཨ་ནི་ཉེ་བའི་སྲས་གསུམ་ལ་སོགས་པ་ཡོད་པའི་ནང་ནས་ད་སློབ་དཔོན་དཔའ་བོ་དེ་ཉེ་བའི་སྲས་གསུམ་ཆགས་ཀྱི་ཡོད་རེད། སངས་རྒྱས་བསྐྱངས། ལེགས་ལྡན་འབྱེད། སློབ་དཔོན་དཔའ་བོ་གསུམ་དེ་མགོན་པོ་ཀླུ་སྒྲུབ་ཀྱི་ཉེ་བའི་སྲས་གསུམ་ཡིན་ཟེར་གསུང་རྒྱུན་ཡོད་པ་རེད། དེ་འདྲ་ཡིན་དུས་ལུང་ཟེར་དུས་ཁོང་གི་བླ་མ་མགོན་པོ་ཀླུ་སྒྲུབ་ལ་སོགས་པའི་ཞལ་ནས་མར་བརྒྱུད་པའི་ལུང་དེ་དང་། གཙུག་ལག་རིགས་པར་ཟེར་དུས་ སྐྱེས་བུ་དམ་པ་རྣམས་ཀྱིས་གཏན་ལ་ཕབ་པའི་གཞུང་ལུགས་ཀྱི་ནང་ལོགས་ལ་གསུངས་བཞག་རྒྱུ་གི་གཙུག་ལག་དང་རིགས་པར་མི་འགལ་བའི། དེ་ཡང་གསུངས་བཞག་རྒྱུ་དེ་ཅིག་རིགས་པ་ལ་སོགས་པ་མི་འགལ་བ། མདོར་བསྡུས་པ་ཡིན་ན་འདིའི་ནང་ལོགས་འཆད་པར་འགྱུར་བ་དེ་ཚོ་ལུང་ལ་བརྟེན་ནས་རྒྱབ་རྟེན་ཡོད་པ། ད་ག་ནང་བཞིན་གྱི་གཞུང་ལུགས་ཀྱི་རྒྱབ་རྟེན་ཡོད་པ། རིགས་པ་དང་མི་འགལ་བ། རིགས་པ་དང་ལྡན་པའི་ཐོག་ནས་མར་གསུང་གི་ཡིན། རིགས་པ་མི་འགལ་ལམ་དག་གིས། དེ་ལྟ་བུའི་ལུང་དང་གཙུག་ལག་དང་རིགས་པ་ལ་སོགས་པའི་འདི་འདྲ་བའི་ལམ་ལ་བརྟེན་ནས། རྒྱུ་མཚན་དེ་དག་ལ་བརྟེན་ནས་མར་གསུང་གི་ཡིན་མ་གཏོགས་རང་བཟོ་བྱས་ནས་གསུང་གི་མེད། དེ་ལྟར་འཇིག་རྟེན་དོན་འགྱུར་སྙམ་ནས་འདི་བརྩམས་སོ། དེ་ཡང་དེ་ལྟར་འཇིག་རྟེན་ཟེར་གྱི་འཇིག་རྟེན་དེ་ད་གཞན་དོན་དུ་པའི་སྤྱོད་པ་རྒྱ་ཆེན་པོ་བརྩོན་པར་འདོད་པའི་སྐྱེས་བུ་ཆེན་པོ་ལ་སོགས་པ། བྱང་ཆུབ་སེམས་དཔའ་ལ་སོགས་པ་ལ་བཞག་ནས། དེ་འདྲ་བའི་བྱང་ཆུབ་སེམས་དཔའ་སྐྱེས་བུ་ཆེན་པོ་དེ་དག་ལ་ཡང་ཨ་ནི་གཞུང་དེ་རྩོམ་པ་ཞིག་ཡོད་ན་ཁོ་རང་ཚོའི་ཉམས་ལེན་ལ་ཡང་འཇུག་ཐུབ་པ། ཉམས་ལེན་གོང་ནས་གོང་དུ་འཕེལ་ཐུབ་པ་ཅིག་དང་། འདི་འདྲས་ཀྱི་དོན་ཆེན་པོ་ཡོང་ཡ་ཅིག་ལ་ཡང་དགོངས་ནས། ཨ་ནི་འདི་བརྩམས་པ་ཡིན། འདི་བརྩམས་སོ་ཟེར་ནས་འདི་རྩོམ་པ་དམ་བཅའ་བ། ད་འདི་རྩོམ་པ་ཡིན་ད། རྩོམ་ཡང་དེ་ཡང་ད་གིན་ཞུས་པ་ནང་བཞིན་གྱི་རྒྱུ་མཚན་དེ་དག་ལ་བརྟེན་ནས་ཁུངས་དང་ལུང་ཡོད་པ། ད་ག་ནང་བཞིན་གྱི་རྩོམ་བྱེད་ཀྱི་ཚིག་སྙན་པ། བརྗོད་བྱ་ཟབ་མོ་དང་ལྡན་པ། དེ་ཡང་དགོས་པ་དེ་ཡང་སྐྱེས་བུ་ཆེན་པོ་ཐེག་པ་ཆེན་པོའི་རིགས་ཅན་ལ་ཡང་ཕན་ཐོགས་རྒྱ་ཆེན་པོ་ཡོང་ཡ་ཅིག་གི་དམིགས་ནས་འདི་བརྩམས་སོ། འདི་བསྟན་བཅོས་འདི་ལྗགས་རྩོམ་མཛད་པ་ཡིན་ཟེར་གྱི་ཡིན། དེ་གཅིག་བྱས། དེའི་རྗེས་ལ་ཡང་ད་མཆོད་པར་བརྗོད་པ་དེ་ཡིན་པ་རེད། རང་དོན་བརྩོན་པས་གཞན་དོན་བརྩོན་པ་གང་ཡིན་པ། ཡོན་ཏན་སྒྲུབ་པ་བཟང་པོའི་རྗེས་སུ་མཐུན་པར་འགྱུར། ཐམས་ཅད་མཁྱེན་ཅིང་བརྗོད་པ་མ་ནོར་གསལ་བ་འདྲ། མཉམ་མེད་དེ་དང་ཆོས་དང་དགེ་འདུན་སྤྱི་བོས་འདུད་ཟེར་ནས། ད་དེ་མཆོད་པར་བརྗོད་པ་དེ་ཡིན་པ་རེད། ད་དེ་འདྲ་བའི་མཆོད་པར་བརྗོད་ས་དེ་ག་པ་རེད་ཞེས་པ་ཡིན་ན། མཉམ་མེད་ཟེར་དུས་འགྲན་ཟླ་དང་བྲལ་བ། མཉམ་པ་མེད་པ། འགྲན་ཟླ་དང་བྲལ་བ་དེ་བདག་ཅག་གི་སྟོན་པ་བཀའ་དྲིན་ཅན། མཉམ་མེད་དེ་དང་ཆོས་དང་དེར་བསྟན་པ་སྤྱི་ཡི་དབང་དུ་བྱས་ན་བདག་ཅག་གི་སྟོན་པ་བཀའ་དྲིན་ཅན། ཆོས་ཟེར་དེར་ཇི་ལྟར་འགྲོ་བ་སེམས་ཅན་རྣམས་ལ་སྡུག་བསྔལ་ལས་བྲལ་བའི་ཆེད་དུ་སྨན་ལྟ་བུ་བསྟན་བཞག་རྒྱུ་གི་སྒོམ་ལམ་གྱིས་བསྡུས་པའི་ཆོས་དེ་དང་། དགེ་འདུན་སྤྱི་བོས་མཆོད། འདི་ལྟ་བུའི་སྒོམ་ལམ་དེ་ཉམས་ལེན་བྱས་ནས་སྒོམ་ལམ་དེ་རྒྱུད་ལ་ལྡན་པའི་འཕགས་པའི་དགེ་འདུན་དང་། མདོར་བསྡུས་པ་ཡིན་ན་སངས་རྒྱས་དེས་གསུངས་ད་ཆོས་དགེ་འདུན་གསུམ་ལ་ཕྱག་འཚལ་གྱི་ཡོད་རེད། ཕྱག་འཚལ་སྟངས་དེ་ཡང་སྤྱི་བོས་འདུད་བྱས་ནས་སློབ་དཔོན་དཔའ་བོ་ཁོ་རང་གི་སྐུ་གཟུགས་ཀྱི་ནང་གི་ད་དཔེ་མཐོ་ཤོས་འདྲ་བོ་གནས་དེ་སྤྱི་གཙུག་རེད། སྤྱི་གཙུག་གི་མར་གུས་པས་འདུད་ནས་མར་དུ་ཕྱག་འཚལ་གྱི་ཡིན། འདི་བྱས། ད་འདི་འདྲ་བ་ཡིན་དུས། མཉམ་མེད་དེ་དང་མཉམ་མེད་སངས་རྒྱས་བཅོམ་ལྡན་འདས་དང་ཆོས་དང་དགེ་འདུན་གསུམ་ལ་ག་རེ་བྱས་ནས་རེད་བ། གུས་པས་འདུད་པ་རེད། ཕྱག་འཚལ་བ་རེད་བྱས་པ་ཡིན་ན། འདི་འདྲ་བའི་འགྲོ་བ་སེམས་སྒོམ་ལམ་གྱིས་བསྡུས་པའི་ཆོས་འདིའི་རྒྱུད་ལ་ལྡན་པའི་དགེ་འདུན་དེ་དང་། འདི་འདྲ་བའི་རེད་བ། སྒོམ་ལམ་དེ་སྡུག་བསྔལ་ལས་ཐར་པར་བྱེད་པའི་སྨན་ལྟ་བུ་གི་སྒོམ་ལམ། འདི་ལྟ་བུའི་འགྲོ་བ་སེམས་ཅན་རྣམས་ལ་སྡུག་བསྔལ་ལས་ཐར་ཡག་གི་ཆེད་དུ་སྨན་དེ་སྟོན་པར་བྱེད་པའི་ཨ་ནི་སངས་རྒྱས་དང་བཅས་པ་དེ་བླ་ན་མེད་པ་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་དཔེ་བླ་ན་མེད་པ་ཅིག་ཡིན་པ་བྱས། ད་བླ་ན་མེད་པ་ཡིན་སྟངས་དེ་རེད་བ། ག་རེ་རེད་བྱས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཡག་དེ་རྒྱུ་ཡི་དབང་དུ་བྱས་པ་ཡིན་ན། བསམ་བློ་ཞིག་བཏང་པ་ཡིན་ན་ཡང་དཔེ་ད་ག་རེ་ཟེར་ན་ཐུན་མོང་མ་ཡིན་པ་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ངོ་བོའི་དབང་དུ་བྱས་པ་ཡིན་ན་ཡང་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་ཙང་དེ་ལ་ཕྱག་འཚལ་གྱི་ཡིན། ད་ཡི་ཕྱག་སྟངས་དེ་ག་འདྲ་རེད་བྱས་པ་ཡིན་ན། རང་དོན་བརྩོན་པས་གཞན་དོན་བརྩོན་པ་གང་ཡིན་པ། ཡོན་ཏན་སྒྲུབ་པ་བཟང་པོའི་རྗེས་སུ་མཐུན་མི་འགྱུར། རང་དོན་བརྩོན་པ། དཔེར་ན་ཉན་རང་ལྟ་བུ་ཅིག་ཆ་བཞག་པ་ཡིན་ན། ཉན་ཐོས་དང་རང་རྒྱལ་ཟེར་ཡ་དེ་ལམ་ལ་བརྩོན་གྱི་ཡོད་རེད་ཟེར་ན་བརྩོན་གྱི་ཡོད་རེད། ཆོས་བྱེད་ཀྱི་ཡོད་རེད་ཟེར་ན་ཞེ་པོ་ཅིག་གནང་གི་ཡོད་རེད། ཉམས་ལེན་གནང་གི་ཡོད་རེད། ཡིན་ན་ཡང་དམིགས་ཡུལ་དེ་ག་རེ་བྱས་པ་ཡིན་ན། རང་འཁོར་བའི་སྡུག་བསྔལ་ལས་ཐར་ཡག་གི་ཆེད་དུ། སོ་སོ་རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར་ནས་གཏན་གྱི་བདེ་བ་ཅིག་ལ་ཐོབ་རོགས་བྱས་ན་བསམ་པའི་ཀུན་སློང་འདི་འདྲས་ཅིག་གི་ཐོག་ནས་གནང་གི་ཡོད་པ་རེད། འདི་འདྲ་ཡིན་དུས་རང་དོན་བརྩོན་མཁན་གྱི་ཉན་ཐོས་དང་རང་རྒྱལ་ལ་སོགས་པ་དེ་དག་གིས། ད་ག་རེ་ཟེར་ན། གཞན་དོན་བརྩོན་པ་གང་ཡིན་པ། ཡོན་ཏན་སྒྲུབ་པ་བཟང་པོའི་རྗེས་སུ་མཐུན་མི་འགྱུར། ཉན་རང་གིས་ག་འདྲས་ཅིག་བརྩོན་པ་བྱས། དཀའ་ལས་ཅིག་ག་འདྲས་ཅིག་རྒྱག་གི་ཡོད་པ་ཡིན་ན་ཡང་། གཞན་དོན་ལ་མཐའ་གཅིག་ཏུ་བརྩོན་མཁན་བྱང་ཆུབ་སེམས་དཔའ་དེ་དག་གིས་རེད་བ། ཁོ་རང་བྱང་ཆུབ་སེམས་དཔའ་དེ་དག་གི་ཐུགས་ཀྱི་དམིགས་ཡུལ་དེ་ག་རེ་ཟེར་ན། གཞན་ལ་ཕན་པ་སྒྲུབ་ཡག་གཞན་ལ་ཕན་པ་སྒྲུབ་ཡག་གི་ཆེད་དུ་གཞན་སངས་རྒྱས་ཀྱི་ས་ལ་བཀོད་ཡག་གཞན་སངས་རྒྱས་ཀྱི་ས་ལ་བཀོད་པའི་ཕྱིར་དུ། རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཕྱིར་དུ་ཡོན་ཏན་སྒྲུབ་པ། བསོད་ནམས་ཀྱི་ཚོགས་རེད། ཡེ་ཤེས་ཀྱི་ཚོགས་རེད། རེད་བ། འོ་ཡ། ད་འདི་འདྲས་ཅིག་གི་ཡོན་ཏན་གྱི་ཚོགས་རྒྱ་ཆེན་པོ་སྒྲུབ་མཁན། ཡོན་ཏན་གྱི་ཚོགས་བཟང་པོ་འདི་འདྲས་ཅིག་གི་སྒྲུབ་མཁན་གྱི་བྱང་ཆུབ་སེམས་དཔའ་དང་བསྡུར་བ་ཡིན་ན་བསྡུར་ཡ་ཁོ་རང་ཡོད་མ་རེད། ཉན་ཐོས་དང་རང་རྒྱལ་གྱིས་ག་ཚད་ཅིག་བརྩོན་གྱི་ཡོད་ན་སོ་སོའི་ཆེད་དུ་རེད། བྱང་ཆུབ་སེམས་དཔའ། རྒྱལ་སྲས་བྱང་ཆུབ་སེམས་དཔའ་གིས་མཐའ་གཅིག་ཏུ་གཞན་ལ་ཕན་པའི་ཕྱིར་དུ་དཔེ་ཆོས་ཉམས་ལེན་རྒྱ་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། ཚོགས་བསོད་ནམས་རེད་བ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཡོན་ཏན་རྒྱ་ཆེན་པོ་ཞེ་པོ་ཅིག་སྒྲུབ་གནང་མཁན་དེ་དག་དང་བསྡུར་བ་ཡིན་ན་བསྡུར་ཡ་ཁོ་རང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་སངས་རྒྱས་ཟེར་ཡ་འདི་ག་འདྲ་ལ་བརྟེན་ནས་བྱུང་བ་རེད་ཟེར་ན། སྔར་སློབ་པ་ལམ་གྱི་གནས་སྐབས་ལ་ཡང་རང་གི་དོན་དུ་བསམ་བློ་བཏང་བ་མ་ཡིན་པ། གཞན་གྱི་ཆེད་དུ་རྒྱལ་སྲས་ཀྱི་སྤྱོད་པ་རེད་བ། ད་པའི་བསོད་ནམས་ཀྱི་ཚོགས་རེད། ད་ག་ནང་བཞིན་ཡེ་ཤེས་ཀྱི་ཚོགས་མཐའ་ཡས་པ་ཅིག་ལ་བརྩོན་ནས་ཡོན་ཏན་རྒྱ་ཆེན་པོ་ཅིག་བསྒྲུབས་ནས། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡང་། སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དང་སངས་རྒྱས་ཟེར་ཡ་དེ་ཡང་རྒྱུ་ལ་དགོངས་པ་ཞིག་བསམ་བློ་ཞིག་བཏང་པ་ཡིན་ན་ཡང་ཧ་ལས་པའི་རླབས་ཆེན་པོ་ཞིག་རེད། རྒྱུ་ཕུན་སུམ་ཚོགས་པ་སྟོབས་ཆེན་པོ་ཞེ་པོ་ཅིག་རྣམ་པར་དག་པ་རྒྱ་ཆེན་པོ་ཞེ་པོ་ཅིག་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱུ་ཐུན་མོང་མ་ཡིན་པ་ཞིག་ཆགས་བསྡད་ཡོད་རེད། ད་རང་གི་ངོ་བོ་ཡང་ཐུན་མོང་མ་ཡིན་པ་ཞིག་རེད། ཐམས་ཅད་མཁྱེན་ཅིང་བརྗོད་པ་མ་ནོར་གསལ་བར་གྲགས། འདི་འདྲ་ཡིན་དུས། སྔར་སློབ་པ་ལམ་གྱི་གནས་སྐབས་ལ་ཡང་འདི་འདྲ་བའི་ཚོགས་གཉིས་ལ་སོགས་པ་ཡོན་ཏན་གྱི་རྒྱ་ཆེན་པོ་ཞེ་པོ་ཅིག་བསྒྲུབས་པ་ཡིན་ཙང་དེའི་མཐུ་ལ་བརྟེན་ནས་སངས་རྒྱས་པའི་གནས་སྐབས་ལ་ཡིན་པ་ཡིན་ན་ཡང་ཐམས་ཅད་མཁྱེན་པ་འགྲན་ཟླ་དང་བྲལ་བ་སངས་རྒྱས་ཀྱི་གོ་འཕང་འདི་འདྲ་ཅིག་བྱུང་བ་རེད། སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པ་རེད་བ། འདི་འདྲ་བའི་ཐམས་ཅད་མཁྱེན་པའི་གོ་འཕང་འདི་འདྲ་ཅིག་བྱུང་བ་རེད། འདི་འདྲ་ཡིན་དུས་འདི་འདྲ་བའི་རྒྱུ་ཚོགས་རླབས་པོ་ཆེ་ལ་བརྟེན་ནས་བྱུང་བ་མཐར་ཐུག་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྐབས་ལ་ཐམས་ཅད་མཁྱེན་ཅིང་བརྗོད་པ། ཐམས་ཅད་མཁྱེན་ཅིང་ཐམས་ཅད་མཁྱེན་པ་སངས་རྒྱས་བཅོམ་ལྡན་འདས་སུ་ཞུ་དགོས་ཡོད་རེད་ལ། གང་ཞུས་པ་འདི་མ་ནོར་བ་དོན་ལ་གནས་པ་དེ་རེད། འདི་གནས་པ་ཡིན་པ་དེ་གསལ་བར་གྲགས། ཡོངས་གྲགས་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡང་དེ་ལྟ་བུའི་སངས་རྒྱས་བཅོམ་ལྡན་འདས་རྒྱུ་ཚོགས་གཉིས་ལ་སོགས་པ་རླབས་པོ་ཆེ་བརྟེན་ནས་བྱུང་བ་ངོ་བོ་ཡིན་ན་ཡང་བླ་ན་མེད་པ་འདི་འདྲའི་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་འགྲོ་བ་རྣམས་ལ་སྡུག་བསྔལ་ལས་ཐར་བའི་ཆེད་དུ་ལམ་བཟང་པོ་བསྟན་པའི་སྒོམ་ལམ་གྱིས་བསྡུས་པའི་ཆོས་དེ་དང་ཆོས་དེ་ཨ་ནི་ཕར་རྒྱུད་ལ་ལྡན་པའི་འཕགས་པའི་དགེ་འདུན་དང་བཅས་པ་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་སློབ་དཔོན་དཔའ་བོ་བདག་གིས་སྤྱི་བོས་འདུད་བྱས་ནས་ད་ཕྱག་འཚལ་གྱི་ཡིན་བྱས་ནས་འོང་ཡང་ད་དེ་ཡིན་པ་བྱས། ག་11་སྐར་མ་45་རེད་བ། 45་བར་དུ་རེད་བ། ལགས་སོ་ལགས་སོ། ད་11་སྐར་མ་45་ཡོད་འགྲོ་གི་འདུག་ཡ་ཡ་ད་འདི་ད་རིང་དེ་འདུག་བཞག་ཡ་འདུག་བྱས། འོང་ཡ། བདག་སོགས་ཇི་སྙེད་བསགས་པའི་དགེ་བ་དེས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། མི་དམན་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ཐུན་མོང་མ། ཞལ་འདེབས་ཁག་ཅིག་ལྗགས་ཀློག་ཞུ་ཆོག་ཞུ། སེམས་ཅན་ཐམས་ཅད་ཆེད་དུ་སྒོར་25། བསྟན་འཛིན་ཆོས་འཛིན་ནང་མི་ནས་སྒོར་30། གཡུ་སྒྲོན་ནང་མི་ནས་སྒོར་41། སྒྲོལ་དཀར་འཇིགས་མེད་བཟང་མོ། བསྟན་འཛིན་ཀུན་དགའ། ངག་དབང་ཀུན་མཁྱེན་བཅས་ནས་སྒོར་20། སྐལ་བཟང་བདེ་སྐྱིད། བསྟན་འཛིན་ཤེས་རབ། བསྟན་འཛིན་དབྱངས་མཚོ་བཅས་ནས་སྒོར་20་ཐམ་པ། བསྟན་འཛིན་ལྷུན་གྲུབ་ནང་མི་ནས་སྒོར་25། བུ་བསྟན་འཛིན་རབ་གསལ་དང་ཀརྨ་ཕ་ལོ་ནང་མི་ནས་སྒོར་25། སྨིན་གླིང་བསྟན་འཛིན་མིག་དམར་ནས་སྒོར་25། དཔལ་རིན་ཆེན་རྒྱ་མཚོ་ནས་སྒོར་མོ་50། ཨེ་ལན་ཏ་མོང་གོ་ལི་ཡན་ཕེ་མི་ལི་ནས་སྒོར་50། བློ་བཟང་བསམ་འགྲུབ་ནང་མི་ནས་སྒོར་25། རྒྱ་མཚོ་ཚེ་རིང་དཔལ་འཛོམས། རྒྱལ་མཚན་སྟོབས་རྒྱལ། པད་མ་མཚོ་མོ་ནང་མི་བཅས་ནས་སྒོར་25། སྐལ་བཟང་སྒྲོལ་མ། དངོས་གྲུབ་སྒྲོལ་མ། བསམ་གཏན་ནང་མི་བཅས་ནས་སྒོར་20། དར་རྒྱས་ཕུར་བུ་མཚོ། བསྟན་འཛིན་ཚེ་འཕེལ་ནང་མི་བཅས་ནས་སྒོར་25། མིས་རོས་ནས་ཌོ་ནེ་ཤན་ལ་སྒོར་15། ནོ་མིན་ནས་ཌོ་ནེ་ཤན་ལ་སྒོར་མོ་15། བྱམས་པ་དང་ཟླ་བ་གཉིས་ནས་སྒོར་20་ཐམ་པ། བློ་བཟང་རྡོ་རྗེ་ནང་མི་ནས་སྒོར་25། དིང་ཁང་སྟོབས་རྒྱལ་ནང་མི་ནས་སྒོར་55། འཕྲིན་ལས་རྒྱ་མཚོ་ནང་མི་ནས་སྒོར་20། བསྟན་འཛིན་ཉི་མ་དང་ཆོས་འཛོམས་གཉིས་ནས་སྒོར་15། བསྟན་འཛིན་ཚེ་རིང་དང་ཀུན་དགའ་བསམ་གཏན་ནང་མི་གཉིས་ནས་སྒོར་15། དམ་ཆོས་ནང་མི་ནས་སྒོར་55། བསྟན་འཛིན་འཆི་མེད་དང་ནང་མི་ནས་སྒོར་51། བསྟན་འཛིན་ཚེ་བརྟན་ནང་མི་ནས་སྒོར་45། བསྟན་འཛིན་ནོར་བུ་ནང་མི་ནས་སྒོར་21། བསམ་འགྲུབ་ཚེ་རིང་དང་ཚེ་རིང་སྒྲོལ་མ་ནང་མི་ནས་སྒོར་55། བསྟན་འཛིན་ཆོས་རྒྱལ་ནང་མི་དང་ཀུན་དགའ་དངོས་གྲུབ་ནང་མི། ངག་དབང་ལྷ་མོ་ནང་མི་བཅས་ནས་སྒོར་25། བློ་བཟང་དབང་འདུས་ནང་མི་ནས་སྒོར་25། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་སྒོར་22། གཡང་འཛོམས་ནང་མི་ནས་སྒོར་41། ཐེག་མཆོག་བསྟན་འཛིན་ནང་མི་ནས་སྒོར་51། རྒྱལ་བྱང་དཔལ་འབྱོར་ནང་མི་ནས་སང་ཉིན་ཞོགས་པ་ཞོགས་ཚོགས་གསོལ་ཇ་དང་ཞལ་འབག་འདོད་ལ་སྒོར་500་ཐམ་པ། བཟང་མོ་ནང་མི་ནས་སྒོར་21། ཀེ་ནེ་ཊི་ཀེཊ། འབྲས་སྤུངས་སྒོ་མང་འགྲོ་ཕན་བྱམས་བརྩེ་གླིང་ཆོས་ཚོགས་ནས་བསྙེན་བཀུར་ཆེད་དུ་སྒོར་500་ཐམ་པ། དམ་ཆོས་སྒྲོལ་མ་དང་བསྟན་འཛིན་རབ་བརྟན་ནང་མི་ནས་སྒོར་25། བསྟན་འཛིན་བློ་དབྱངས་དང་བཟོད་པ་ནང་མི་ནས་སྒོར་20་ཐམ་པ། བསྟན་འཛིན་ཆོས་ཚོགས་ཟླ་བ་ཚེ་རིང་ནང་མི་བཅས་ནས་སྒོར་20། བསྟན་འཛིན་ལྷ་མོ་དང་བསྟན་འཛིན་ཆོས་གྲུབ་ནང་མི་ནས་སྒོར་20། བསྟན་འཛིན་ཟླ་བ་དང་རྣམ་རྒྱལ་བཟང་མོ་ནང་མི་ནས་སྒོར་20། བསྟན་འཛིན་སྒྲོན་གསལ་དང་དགེ་འདུན་ཕུན་ཚོགས་ནང་མི་ནས་སྒོར་20། ཚེ་འདས་ཕ་རྒྱལ་མཚན་དང་མ་ལྷ་སྐྱིད་གཉིས་ཆེད་དུ་བསྔོ་སྨོན་ཞུ་དོན་ལ་སྒོར་25། ཚེ་རིང་རྡོ་རྗེ་དང་བསྟན་འཛིན་བདེ་ཆེན། བློ་བཟང་ཆོས་སྒྲོན། བསྟན་འཛིན་སྒྲོལ་མ་ནང་མི་བཅས་ནས་སྒོར་55། སེམས་ཅན་ཐམས་ཅད་ཆེད་དུ་སྒོར་101། ཡེ་ཤེས་འཇིགས་མེད་ནང་མི་ནས་སྒོར་25། ཆོས་སྒྲོལ་མ་ནང་མི་ནས། ཆོས་སྒྲོལ་མ་ནང་མི་དང་བསྟན་འཛིན་བསྟན་གྲགས་ནང་མི་ནས་སྒོར་25། ཚུལ་ཁྲིམས་ནང་མི་ནས་སྒོར་21། མཁས་དབང་ཟླ་བ་དང་ཕན་སྐྱིད་སྐྱིད་པ། བསྟན་འཛིན་ལྷ་སྒྲོན། དབྱངས་ཅན་ནང་མི་བཅས་ནས་སྒོར་40་ཐམ་པ། ཉི་མ་བཀྲ་ཤིས། སྒྲོལ་མ་ཆུང་བདག། པ་སངས་དོན་གྲུབ་ནང་མི་བཅས་ནས་སྨན་བླ་འདོན་རྒྱུ་ལ་སྒོར་15། པ་སངས་དོན་གྲུབ་ནང་མི་ནས་སྒོར་105། བདེ་ཆེན་སྒྲོལ་མ་ནང་མི་ནས་སྒོར་21། བསྟན་འཛིན་ཐབས་མཁས་ནང་མི་ནས་སྒོར་15། པ་སངས་རྒྱལ་མོ་ནང་མི་ནས་སྒོར་11། ཉི་མ་ལྷ་མོ་དང་ཆོས་འཛོམས་ལྷ་མོ། བསྟན་འཛིན་ཀུན་མཁྱེན་ནང་མི་ནས་སྒོར་25། ཚེ་འདས་ཚེ་དབང་སྒྲོལ་མ་ཆེད་དུ་སྒོར་100་ཐམ་པ། གནས་ལྗང་ནང་མི་ནས་སྒོར་25། འཆི་མེད་ནས་ཚེ་འདས་ཕ་བསོད་ནམས་སྙན་གྲགས་ཆེད་དུ་སྒོར་105། པ་སངས་དབྱངས་སྐྱིད་ནང་མི་ནས་ཚེ་འདས་བློ་བཟང་ཚེ་རིང་ཆེད་དུ་སྒོར་105། ངག་དབང་ཉི་མ་ནང་མི་ནས་ཚེ་འདས་ཕ་བློ་བཟང་སྙན་གྲགས་ཆེད་དུ་སྒོར་55། མཚམས་བདག་དབང་པོ་ནང་མི་ནས་སྒོར་20་ཐམ་པ། བློ་བཟང་ཚེ་རིང་དང་རིན་ཆེན་སྒྲོལ་མ་ནང་མི་ནས་སྒོར་55། མཐུ་སྟོབས་མགོན་པོ་དང་ཚེ་རིང་སྒྲོལ་དཀར་ནང་མི་ནས་སྒོར་55། ཚེ་རིང་ནོར་བུ་དང་བསོད་ནམས་བུ་ཁྲིད་ནང་མི་ནས་སྒོར་55། བླ་མ་བཟང་པོ་ལགས་ནས་སྒོར་20་ཐམ་པ། བསྟན་འཛིན་འོད་ཟེར་ནང་མི་ནས་སྒོར་20་ཐམ་པ། བསོད་ནམས་དབང་མོ་ནང་མི་ནས་སྒོར་25། ཚེ་འདས་མ་ཚེ་དཀར་སྒྲོལ་མ། པད་མ་དབང་རྒྱལ། ཚེ་རིང་དངོས་གྲུབ། པ་སངས་བསྟན་འཛིན་ཆེད་དུ་སྒོར་25། ཚེ་འདས་ཚེ་རིང་ལྷ་མོ་ཆེད་དུ་སྒོར་15། ཚེ་འདས་བཀྲ་ཤིས་ཆོས་གྲགས་དེ་ཉིད་ཆེད་དུ་སྒོར་20་ཐམ་པ། ཚེ་འདས་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་མཆོག་དང་མངའ་རིས་རིན་པོ་ཆེ་མཆོག་དེ་ཉིད་ཆེད་དུ་སྒོར་20་ཐམ་པ། མུ་ཤི། མུ་ཤི་ལ་སྐྱིད་རེད་ཤག་སྐྱིད་མིང་མུ་ཤི། མུ་ཤི་ནས་སྒོར་20། བཀྲ་ཤིས་ཆོས་སྒྲོན་ནང་མི་དང་བསྟན་འཛིན་དགེ་ལེགས་ནང་མི། རྣམ་རྒྱལ་རྡོ་རྗེ་ནང་མི་བཅས་སྒོར་20། མེ་ཏོག་སྒྲོལ་དཀར་ནས་སྒོར་100་ཐམ་པ། ཚེ་རིང་དབྱངས་སྐྱིད་དང་ནང་མི་ནས་སྒོར་51། བསྟན་འཛིན་སྒྲོལ་མ་ནང་མི་ནས་སྒོར་20། ཞལ་ལག་འདི་མ་ཕེ་གི་ཕེ་གི་བྱེད་ལ་ད། ཨོ་ད་ལྟ་ཞལ་ལག་འདི་འདི་ནས་མ་ཕེ་གི་ཕེ་གི་བྱེད་རོགས་བྱེད་ལ་སོང་པོ་སྒོ་ཕ་ཕྱོགས་འདི་ནས། སྤེན་པ་སྒྲོལ་མ་ནང་མི་ནས་སྒོར་20་ཐམ་པ། སྐྱིད་གྲོང་བློ་བཟང་བཀྲ་ཤིས་དང་ཚེ་རིང་བུ་ཁྲིད་ནང་མི་ནས་སྒོར་25། ཉི་མ་བཟང་པོ་ནང་མི་ནས་སྒོར་25། བསྟན་འཛིན་ཀུན་བཟང་ནང་མི་ནས་སྒོར་25། བསྟན་འཛིན་དབྱངས་ཅན་དང་ཀརྨ་དབང་འདུས་ནང་མི་ནས་སྒོར་50་ཐམ་པ། ཡེ་ཤེས་ལྷ་མོ་ནང་མི་ནས་སྒོར་21། བསོད་ནམས་ལྷ་མོ་ནང་མི་ནས་སྒོར་30་ཐམ་པ། པད་མ་མཚམས་གཅོད་ནང་མི་ནས་སྒོར་100་ཐམ་པ། ཀརྨ་སྒྲོལ་མ་ནང་མི་ནས་སྒོར་20། ཨ་རིའི་སྦྱིན་བདག་ཚོགས་ཀྱི་ཆེད་དུ་ལོ་བྱ་བ་ལམ་འགྲོ་ཡོང་བའི་ཆེད་དུ་སྒོར་20་ཐམ་པ། ཕུར་བུ་སྒྲོལ་མ་ནང་མི་ནས་གསོལ་ཇ་དང་ཞལ་པག་འདོད་ལ་སྒོར་500་ཐམ་པ། དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ནས་སྒོར་35། ཀརྨ་མཆོག་གྲུབ། ཕུར་བུ་སྐྱིད་པ། བསྟན་འཛིན་སྒྲོལ་མ། བསམ་ཟུར། བློ་བཟང་དར་རྒྱས། ཨུ་མ་བསྟན་འཛིན་ཟླ་གསལ། ཨ་ཡ་བསྟན་འཛིན་ནོར་དབྱངས་ནང་མི་བཅས་ནས་སྒོར་20་ཐམ་པ། ཚེ་འདས་ཕ་འཕྲིན་ལས་ལྷུན་གྲུབ་ཆེད་དུ་བསྔོ་སྨོན་ཞུ་དོན་ལ་སྒོར་25། སངས་རྒྱས་ཆོས་སྒྲོན་ནང་མི་ནས་སྒོར་25། ཚེ་རིང་དབྱངས་ཅན་ནང་མི་ནས་སྒོར་15། ཚེ་རིང་ནོར་བུ་ནང་མི་ནས་སྒོར་15། རྡོ་རྗེ་དགྲ་འདུལ་ནང་མི་ནས་སྒོར་15། ཀུན་བཟང་དང་བསྟན་སྒྲོན་ནང་མི་ནས་སྒོར་25། དཀོན་མཆོག་བཀྲ་ཤིས་ནང་མི་དང་བསྟན་འཛིན་ཆོས་སྒྲོན་ནང་མི། བསྟན་འཛིན་ཉི་མ་བཅས་ནས་སྒོར་30་ཐམ་པ། བསྟན་འཛིན་འབྱོར་ལྡན་དང་དངོས་གྲུབ་སྒྲོལ་མ། བློ་གསལ་ལྷ་སྒྲོན་བཅས་ནས་སྒོར་17། ལྷུན་གྲུབ་མཁས་མཆོག་ནང་མི་ནས་སྒོར་15། ཉི་མ་ཆོས་འཛོམས་ནང་མི་ནས་སྒོར་15། ཚེ་རིང་དབྱངས་འཛོམས་ནང་མི་ནས་སྒོར་15། བཀྲ་ཤིས་དཔལ་འབྱོར་ནང་མི་ནས་སྒོར་15། བསྟན་འཛིན་ཆོས་བཟང་ནང་མི་ནས་སྒོར་15། བསྟན་འཛིན་ཆོས་རྫོགས་ནས་སྒོར་15། ཚེ་རིང་སྐལ་བཟང་། བསྟན་འཛིན་སྐལ་བཟང་ནང་མི་ནས་སྒོར་15། བསྟན་འཛིན་འོད་ཟེར་ནས་སྒོར་10། བསྟན་འཛིན་དབྱིངས་ཉིད་ནས་སྒོར་10། པད་མ་བོ་དྷི་ཡ་ནད་ལས་དྲག་ཐབས་སུ་ཐུགས་སྨོན་གནང་བའི་ཞུ་ལ། ཐུགས་སྨོན་སྐྱབས་བཅོལ་ཞུ་བ་ལ་སྒོར་21། ནོར་བུ་ཚེ་རིང་ནང་མི་ནས་སྒོར་11། བློ་བཟང་བསྟན་འཛིན། ཤེས་རབ་སྒྲོལ་མ། བསྟན་འཛིན་ཚེ་དབྱངས་བཅས་ནས་སྒོར་25། སྐལ་བཟང་རྒྱ་མཚོ་ནང་མི་ནས་སྒོར་20། ཨ་མ་བཟང་མོ་ནང་མི་ནས་སྒོར་25། ཚེ་སྒྲུབ་རྡོ་རྗེ་དང་མིག་དམར་སྒྲོལ་མ་ནང་མི་ནས་སྒོར་55། སྐལ་བཟང་རྡོ་རྗེ་ནང་མི་ནས་ཚེ་འདས་ཚེ་རིང་རྡོ་རྗེ་དང་ཆོས་སྒྲོན་གཉིས་ཆེད་དུ་སྒོར་55། སེམས་ཅན་ཐམས་ཅད་ཆེད་དུ་སྒོར་25། བསྟན་འཛིན་པ་སངས་དང་བསྟན་འཛིན་སྒྲོལ་དཀར་བཅས་ནས་སྒོར་25། ཨ་མ་ཚེ་རིང་བུ་ཁྲིད་ནང་མི་ནས་སྒོར་25། གཞུང་ཞབས་ཟུར་པ་ཚེ་འདས་རྒྱལ་མཚན་ཆོས་ལྡན་ལགས་དང་ཚེ་དང་ལྡན་པ་ཚེ་རིང་བསྟན་འཛིན་ཟླ་བ་ལགས་ནས་ཞལ་འདེབས་ལ་སྒོར་105། ཨ་མ་བྱམས་པ་ནང་མི་ཡོངས་ནས་སྨོན་ལམ་ཞལ་འདེབས་ལ་སྒོར་55། བྱང་ཆུབ་ཆོས་སྒྲོན་ནང་མི་ནས་སྒོར་35། སེང་གེ་བུ་ཆུང་ནས་སྒོར་25། གནས་མགོན་ཁྱིམ་ཚང་ནས་སྒོར་55། པད་མ་རྡོ་རྗེ་དང་ཨུ་རྒྱན་ལྷ་སྒྲོན་ནང་མི་ནས་སྒོར་25། བློ་བཟང་དོན་གྲུབ་དང་ཚེ་རིང་མཚོ་མོ་ནང་མི་ནས་སྒོར་25། ཀརྨ་ཆོས་འཛོམས་ནང་མི་དང་བསོད་ནམས་དབྱངས་འཛོམས་ནང་མི་བཅས་ནས་སྒོར་50་ཐམ་པ། བསྟན་འཛིན་པ་སངས་ནང་མི་ནས་སྒོར་50་ཐམ་པ། སྐུ་ངོ་རིན་ཆེན་དར་ལོ་ལགས་ཁྱིམ་ཚང་ནས་སྒོར་105། བུ་ཆུང་ཀརྨ་ཕུན་ཚོགས་ནས་སྒོར་21། ཚེ་རིང་སྒྲོལ་མ་ནང་མི་ནས་སྒོར་25། པད་མ་འཕྲིན་ལས་ནས་སྒོར་15། སེམས་ཅན་ཐམས་ཅད་ཆེད་དུ་སྒོར་105། རོང་ཤར་རྫོང་ཁག་ཨ་མ་ལྷ་མོ་དང་ཚེ་རིང་དབྱངས་འཛོམས་ནང་མི་ནས་སྒོར་55། མིག་དམར་ནང་མི་ནས་སྒོར་50་ཐམ་པ། ཨ་མཆོག་ཐུབ་བསྟན་ནང་མི་ནས་ཚེ་འདས་ཕ་བསོད་ནམས་སྙན་གྲགས་ཆེད་དུ་སྒོར་105། ཀུན་གླིང་རྩེ་ནས་སྒོར་25།